ད་རང་ཉིད་འགྲོ་དུས་འབྲས་བུ་རྡོ་རྗེ་འཛིན་པ་རྡོ་རྗེ་འཇིགས་བྱེད་ཆེན་པོ་སྐུ་མདོག་མཐིང་ནག་བྱེད་ཡ། ད་ཚིག་འགྲེལ་རྒྱག་ནུས་པ་སྟོན། དེ་མ་གཏོགས་ཞེ་པོ་བཤད་ཡ་མི་འདུག་ཤ་ར་མ་ར་བཤད་དང་། ད་རྡོ་རྗེ་འཇིགས་བྱེད་ཀྱི་དོན་དག་དེ་ཚོ་བཤད་ཀྱི་བསྡད་ན་ང་ཚོ་མགོ་རུག་རེད། གཞན་རྡོ་རྗེ་དང་འཇིགས་བྱེད་དང་འཇིགས་ས་དང་འཁྲུག་ས་ཅི་ལྟར་བཤད་དགོས་རེད་དེ་ཨ་ལི་ད་རིང་མི་དགོས་ཅིག་ཡིན། ད་ཧ་གོ་ས་ཡོད། རྡོ་རྗེ་འཇིགས་བྱེད་ཆེན་པོ་སྐུ་མདོག་མཐིང་ནག་སྐུ་མདོག་པའི་སྔོན་པོ་ཡིན་པ་ལ་ནག་པོ་མཐིང་ནག་རེད། ཞལ་དགུ། ད་ཞལ་དགུ་དེ་ནི་རེ་རེ་བ་དང་ན། ཞལ་དགུ་ཕྱག་34་ད་ཨ་ལི་ཡུ་ཤ། ཞལ་དགུ་ཕྱག་34་ཕྱག་34། ཞབས་16་བྱས། 60། གཡས་བརྒྱད་བརྒྱད་ཞབས་16། དེ་ནི་ཞལ་དགུ་ཕྱག་སོ་ཞབས་16། གཡས་བསྐུམ་ཞིང་གཡོན་བརྐྱང་བའི་སྟབས་ཀྱིས་བཞུགས་པ་རེད་པས། ངས་འདོན་པ་རེད་མ་སོང་ན་བཅུག་ཤོག་ང་གཉིས་འདོན་གཏོང་ད་ཨ་ལི། ཞབས་16་གཡས་བསྐུམ་གཡོན་བརྐྱང་། གཡས་བསྐུམ་ཞིང་གཡོན་བརྐྱང་བའི་སྟབས་ཀྱིས་བཞུགས་པ། ཁམས་གསུམ་པོ་ཟ་བར་ནུས་པ་ཟེར་དུས། པའི་ཧ་ཅང་གི་དྲག་པོ་ཁྲོ་བོ་ཡིན་ཙང་པའི་ཅིག་ཟ་ཐེངས་མ་གཅིག་ལ་པའི་ཁམས་གསུམ་པའི་ད་ཁམས་གསུམ་གྱི་སེམས་ཅན་ཐམས་ཅད་འདུས་ཏེ་ཡོད་རེད། གཟུགས་གཟུགས་མེད་འདོད་པའི་ཁམས་གསུམ་པོ་དེ་རེད། གང་ག་པའི་ཧོབ་གཅིག་གིས་ཟ་གི་ནས་ཟ་ཐུབ་ཡག་གི་པའི་ནུས་དེ་འདྲ་གི་འཇིགས་སུ་རུང་བ་ཅིག་རེད། ཁམས་གསུམ་པོ་ཟ་བར་ནུས། ཧ་ཧ་ཞེས་སྒྲོག་ཅིང་། ལྗགས་འདྲིལ་བ་ཟེར་ལྗགས་ཡར་འདྲིལ་བསྡད་མཁན། ད་འདི་མ་ཡི་ཞལ་གྱི་རྩ་བཞི་ནག་པོ་མ་ཡི་ཞལ་དུ་གྲུབ་པ་ཞལ་ན། ཁ་ཐུག་པ་རེད་སོང་བས། ལ་འདྲིལ་ལྗགས་འདྲིལ་བ། མ་ཡི་ཞལ་ཐོན་མ་སོང་། ད་ག་ད་ག་རང་ཡིན་མི་འདྲ། རྒྱུ་རྡོ་རྗེ་འཛིན་འོ་རེད་དེ་བཤད་ཚར་ཡིན། འབྲས་བུ་རྡོ་རྗེ་འཛིན་པ་བྱས། ད་དམར་སེར་དང་སྐུ་མདོག་མཐིང་ནག་ཞལ་དགུ་ཕྱག་34་ཞབས་16་པ། ཞལ་དགུ་དེ། ད་སོ་སོ་འགྲོ་ལུགས་བཤད་ནི་མ་ཞལ་དགུ་དེ་ག་འདྲ་རེད་ཟེར་ན། མགྲིན་པ་གཅིག་རེད། སྐེ་གསུམ་ཡོད་མ་རེད། སྐེ་གཅིག་ལ་ཡང་ཞལ་དགུ་རེད། ཞལ་འོག་གི་ཞལ་བདུན་རེད། འདིའི་ཞལ་གསུམ་འདིའི་ཞལ་གསུམ་འདིའི་ཞལ་གཅིག་མ་ཡི་ཞལ། དེ་ལ་མགྲིན་པ་གཅིག་རེད། So actually, དབུའི་རྫ་མ་གཅིག་རེད། རེད་སོང་ཨ། ད་དབུའི་རྫ་མ་གཅིག་རེད་ཡང་ཀ་ལི། ཞལ་ག་རེ་ཕན་ཆད་ཡོད་རེད་ཟེར་ན་མ་ཡི་ཞལ་གྱི་ཨམ་ཅོག་གཉིས་ཡོད་རེད་དེ་རྒྱག་ལུགས་ནི་ཕ། གཡས་ཞལ་ཕ་གཡས་གཡོན་གྱི་ཞལ་ལ་འདྲིལ་ཏེ་ཡོད་རེད། གཡས་གཡོན་ཞལ་གསུམ་པོ་དེ་སྙན་ཅོག་གི་རྒྱབ་ཚུན་ཆད་ཕན་གཅིག་པ་རེད། ཚུན་ཆད་དེ་འབུར་འབུར་བྱས་ནས་ཞལ་ཁ་ཁ་རེད། ད་རྩ་ཞལ་དེ་ནག་པོ་བྱས། སྐུ་མདོག་ནག་པོ་ཡིན་ཙང་མ་ཡི་ཞལ་ཅན་ནག་པོ་བྱས། རྭ་རྣོན་པོ་གཉིས་དང་ལྡན་པ་རྭ་འོག་ཡོད་རེད་བ་མ་ཡི་ལ། རྭ་རྣོན་པོ་ཡོད་རེད་བ། རྭ་རྣོན་པོ་གཉིས་བྱས། དབུ་རྭ་གི་རྩེ་ནི་མེ་ཏོག་ཙམ་འབར་བསྡད་མཁན་བྱས། རྭ་རྣོན་པོ་གཉིས་དང་ལྡན་པ་དེ་བྱས། རྭ་རྣོན་པོ་གཉིས་དང་ལྡན་པ། ད་ག་རེ་ཟེར་འདུག་སྨིན་མ། ཁོ་གཉིས་ཤིང་དང་སྨིན་མ་དང་ཤིང་གི་དུས་ལྟར་མ་ལ། ཁ་ཁ་སུ་ཤིང་། འཇིག་རྟེན་ལ་ཆེ་བ་རྣམ་པ། རྭ་རྣོན་པོ་གཉིས་དང་ལྡན་པ། རྭ་རྣོན་པོ་གཉིས་དང་ལྡན་པ། མཆེ་བ་རྣམ་པར་གཙིགས་པ། མཆེ་བ་རྣམ་པར་གཙིགས་པ། ད་ཞལ་དགུ་པོ་ཚང་མ་ལོ། ཞལ་བརྒྱད་པོ་གང་ག་ལ་མཆེ་བ་བཞི་བཞི་བརྩེགས་ཏེ་ཡོད་རེད། འཇམ་དཔལ་གྱི་ཞལ་ལ་ཡོད་མ་རེད། མཆེ་བ་རྣམ་པར་གཙིགས་པ། ད་ཨ་ལི་རྩ་ཞལ་ཁོ་རང་ལ་དེ་གཅིག་ཡིན་ན་རྩ་ཞལ་མ་ཧེ་གདོང་ཅན་ཤངས་དེ་ཞེ་དྲག་གི་བའི་ཤངས་ཀྱི་སྒང་ལ་གཉེར་མ་བྱས། མ་ཡི་ཤངས་ལེ་ལེ་རེད་བ། ཤངས་ལེ་ལེ་ཡར་འཛེགས་ཡོང་དུས་ཙང་དུ་བའི་གཉེར་མ་ཞེ་དྲག་བྱས། ཨ་ནི་དབུ་ལ་བའི་དཔྲལ་བ་དང་དེ་ཚོ་གཉེར་མ་བྱས། འདི་བ་གཉེར་མ་བྱས། འགྲམ་པ་ལ་གཉེར་མ་བྱས་པའི་གཉེར་མ་དེ་ཚོ་ཧ་ཅང་གི་བའི་ཁྲོ་བོ་བྱས་ནས་གཉེར་མ་ཡིན་ཙང་གཉེར་མ་མི་ཚུགས་ནང་བཞིན་རིལ་རིལ་མེད་པ་རྣོ་པོ། རལ་གྲི་སོ་ལྟ་བུ་ཡིན་བྱས་པ་རེད། མ་ཡི་དུས་ཆེན་ང་རང་ཚོ་མ་ཡི་ལ་ཡལ་སོ་ཡོད་མ་རེད། རེད་དེ་འཇིགས་བྱེད་ལ་དགོས་པ་རེད། མཆེ་བ་བཞི་བརྩེགས་དགོས་རེད། So usually འཇིགས་བྱེད་དང་ཆོས་རྒྱལ་ཚོ་ལ། ཞལ་གདངས་ལྗགས་འདྲིལ་ཤངས་ཡར་འཛེགས་བཞག་པ་ཡིན་ཙང་ཤངས་གོང་ལ་གཉེར་མ་ཁོ་ཤངས་དེ་པའི་ཧུར་ཅན་པའི་ཆེན་པོ་བྱས་ཤངས་ནང་ལོགས་ཡ་ད་དེ་ཟངས་མི་དྲག་གཏོང་ཟངས་ཀྱི་དུང་མི་དྲག་གཏོང་བཞག་པའི་དམར་ཧུར་རི་བྱས་དེ་ངེས་ཀྱི་དགོས་ཀྱི་ཡོད་རེད། ད་འདི་ར་ཡི་རྩ་བའི་གཡས་ཀྱི་ཞལ་དང་པོ། ཞལ་དང་པོ་དཀར་པོ་དཀྱིལ་མ་དེ་རེད། དེའི་གཡས་ཞལ། ད་དཀར་པོ་མ་ཟེར་ད། ཞལ་དང་པོ་ག་རེ། ར་ཡི་དབུས་ཀྱི་ཞལ་དང་པོ་སྔོན་པོ། དེའི་གཡས་ཞལ་དམར་པོ་གཡོན་ཞལ་དཀར་པོ་རེད་བ། དཀར་པོ་མ་རེད། ཞལ་དང་པོ་དཀར་པོ་དང་། ཞལ་དང་པོ་བཞུགས་རོགས། གཡས་ཀྱི་ཞལ་དང་པོ་སྔོན་པོ་རེད། སྔོན་པོ་བྱས། གཡས་ཞལ་དམར་པོ་བྱས། གཡོན་ཞལ་སེར་པོ་རེད། གཡས་ཀྱི་ཞལ་གསུམ་བགྲད་པ་ནི་མཐིང་ནག་དམར་དང་སེར་བའི་ཞལ། ད་གཡོན་ཞལ་དང་པོ་དཀར་པོ། གཡས་ཞལ་དུད་ཁ། གཡོན་ཞལ་ནག་པོ་རེད། ད་ཞལ་གྱི་འཁོར་ཚུལ་དང་ར་ལུགས་དང་ཏོག་ཙམ་འདྲ་ཡོད་མ་རེད། ད་ག་ནང་བཞིན་བོད་ཀྱི་མཁས་པ་སྔ་མ་ཚོ་དང་འདྲ་ཡོད་མ་རེད། འདི་ལ་ལི་ཏ་ཡི་གཞུང་དྲི་མ་མེད་པ་དྲངས་ནས་རྗེ་རིན་པོ་ཆེ་གིས་གསལ་བར་མཛད་པ་ཞིག་རེད། ད་ར་ཡི་རྩ་བའི་གཡས་ཀྱི་ཞལ་དང་པོ་ཟེར་སྟངས་བྱས་ནས་གཡས་ལ་ཞལ་གསུམ་ཡོད་པའི་དང་པོ་དེ་དཀྱིལ་མ་དེ་ལ་གོ་དགོས་རེད། དང་པོ། སྔོན་པོ་བྱས་རེད་བ། དེའི་གཡས་ཞལ་ཟེར་དུས་གཡས་དེ་ད་ཁོ་རང་ལ་ལྟོས་པའི་གཡས་ཡིན་ཙང་ཕར་དྭགས་ཀོང་རྒྱ་ལུགས་ཀྱི་ཞལ་དེ་རེད། ཕར་ནང་ངོས་དེ་ཞལ་དེ་རེད། གཡོན་ཚུར་མ་ཡི་ཞལ་འགྲེང་གི་ཞལ་དེ་རེད། And དང་པོ་སྔོན་པོ། དེའི་གཡས་ཞལ་དམར་པོ། གཡོན་ཞལ་སེར་པོ། སྐུ་པར་ལ་ལྟ་ན་ཧ་གོ་གི་རེད། གཡོན་གྱི་ཞལ་དང་པོ་ཡང་གསུམ་ཡོད་ས་གི་དཀྱིལ་མ་དེ་རེད། དང་པོ་དཀར་པོ། གཡས་ཞལ་དུད་ཁ་དེ་ཕར་རྒྱབ་ངོས་དེ་རེད། And the other one མ་རེད། ཚུར་མ་ཡི་ཞལ་ངོས་དེ་རེད། དུད་ཁ་ཚུར་ད་ཁོ་རང་གི་གཡས་འདི་ཚུར་འཁེལ་དགོས་རེད། མ་ཡི་ཞལ་ངོས། གཡས་ཞལ་དུད་ཁ། ཞལ་དང་པོ་འདི་རེད་བ། དཀར་པོ། གཡས་ཞལ་དུད་ཁ། གཡོན་ཞལ་ནག་པོ་དེ་ཕར་རྒྱབ་ནང་ངོས་དེ། ད་ར་གཉིས་ཀྱི་དབུས་ཀྱི་ཞལ་དམར་པོ་ཟེར་ཏེ་ར་གཉིས་ཀྱི་བར་དུ་དེ་ལ་སྟེང་གི་ཞལ་དེ་དམར་པོ་རེད། ཞལ་དམར་པོ་མགུལ་བ་དང་བཅས་པ་སྐེ་ཡོད་རེད། འོ་ལ་སྐེ་ཡོད་རེད། ཡང་པའི་དབང་ཡ་ཡོད་མ་རེད། ཞལ་ཁྲོ་བོ་རེད། ཞལ་དམར་པོ་མཆེ་བ་བཞི་བརྩེགས་དེ། གཡས་དེ་ར་གཉིས་ཀྱི་ཞལ་དམར་པོ། ག་འདྲ་ས་ཞལ་དམར་པོ། རབ་ཏུ་གདངས་པ་ཞལ་ནི་ཁྲག་འཛག་པ་མ་རེད་པས། འདུག་པས། ལགས་རེད། རབ་ཏུ་འཇིགས་པ་ཞལ་ནི་ཁྲག་འཛག་པ་ཟེར། བདེ་བ་ཅན་གྱི་རང་བཞིན་གྱི་བདེ་བ་ཆེན་པོའི་རང་བཞིན་གྱི་ཁྲག་འཛག་པ་ཟེར། ཞལ་ནི་ཁྲག་འཛག་པ། So the དེའི་སྟེང་ལ་འཇམ་དཔལ་གྱི་ཞལ་སེར་པོ། ད་ཞལ་དགུ་ཡོད་ས་ནས་ཞལ་བདུན་དེ་ཁྲོ་བོའི་ཞལ་རེད། ཁྲོ་བོ་ཞལ་གདངས་ལྗགས་འདྲིལ་སྤྱན་བགྲད་གཉེར་མ་ཁུང་མཆེ་བ་གཙིགས་སྤྱན་གསུམ་དེ་འདྲ་རེད། རྩ་བའི་ཞལ་མ་ཡི་ཞལ་ཅན་བྱས། སྟེང་གི་ཞལ་དེ་ཞི་བའི་ཞལ། འཇམ་དཔལ་གྱི་ཞལ་ཞི་བ་རེད། ཡང་ད་གིན་རྒྱུ་རྡོ་རྗེ་འཛིན་པ་དང་ཡིད་ཙམ་ཁྲོས་པ་ཟེར་ནས་དེ་མཚམས་སུ་ཁྲོ་གཉེར་ཆེན་ཕྲན་བུ་ཅིག་ཡོད་རེད། Some wrinkles coming together. གཞོན་ནུའི་རྒྱན་གྱིས་བརྒྱན་པ། མེ་ཏོག་གི་ཕྲེང་བས་བརྒྱན་པ། རིན་པོ་ཆེའི་དབུ་རྒྱན་དང་སྙན་རྒྱན་ཡོད་བསྡད་པ། མགྲིན་པ་ཡན་ཆད་ཐོན་པ། ཡང་སྐེ་ཏོག་ཙམ་ཡོད་རེད་བ། ད་མགྲིན་པ་ཐོན་བསྡད་མཁན། སྤྱི་བོ་ཡང་ད་གིན་ནང་བཞིན་རལ་པས་བཟོས་པའི་ལྔ་པ། འོ་ད་ཞལ་འཇམ་དཔལ་གྱི་ཞལ་མ་གཏོགས་པའི་ཞལ་བདུན་པོ་དེ་ལ་རལ་པ་དམར་སེར་དམར་སེར་པའི་ཡར་གཟིངས་པའི་འཇམ་དཔལ་གྱི་ཞལ་ཐོད་ལས་མཉམ་བསྡད་མཁན། རྩ་ཞལ་མ་ཡི་གཡས་གསུམ་གཡོན་གསུམ་བྱས་པ་མ་གཏོགས་རྒྱབ་ལོགས་ལ་ཞལ་མེད་པ། ད་ཞལ་ཧ་ཧ་ཞེས་སྒྲོག་ཅིང་ཡིན་སྦྱར་བ། ཧ་ཧ་ཟེར་ཡ་དེ་གད་མོ་བརྒྱད་འམ་བཞད་པ་བརྒྱད་སྒྲོག་པ། ད་འདི་རེད། ཧ་ཧ་ཟེར་ཡ་དེ་གཉིས་བྱས། སྡིགས་པའི་གད་མོ་ཟེར། མི་ལ་དཔེ་རྫིག་པོ་བྱས་སྡིགས་སྡིགས་གཏོང་ཡ་གད་མོ་རེད། ཧ། ཧེ་ཧེ་ཟེར་ཡ་དེ་དགྱེས་པའི་གད་མོ་རེད། ཧོ་ཧོ་ཟེར་ཡ་དེ་འདི་རེད། ཟིལ་གྱིས་གནོན་པའི་གད་མོ་རེད། འདི་རེད། ཟིལ་གྱིས་གནོན་པའི་གད་མོ་བྱས། ཧེ་ཧེ། ཧེ་འདི་ལ་འགྲེང་བུ་ཡོད་མཁན་གཅིག་དང་གི་གུ་ཡོད་མཁན་གཉིས་རེད། གཅིག་སྒེག་པའི་གད་མོ་ཟེར། སྒེག་པ་དང་མཛེས་པ་དོན་དག་གཅིག་པ་རེད། རོལ་པ་དང་སྒེག་པ་མཛེས་པ་རྣམ་གྲངས་འདྲ་ཞིག་རེད། ལྟད་མོ་ཧ་ཧ་ཧེ་ཧེ་ཧི་ཧི་ཧོ་ཧོ་ཟེར་ནས་གད་མོ་བརྒྱད། མཛེས་པ་རེད་པ། མཛེས་པ། མཛེས་པ་ཟེར། འདི་རེད་པ། སྒེག་པའི་སྒེག་པ། སྒེག་པ་པའམ་ཟེར་ཡ་སྒེག་པ་དེ། དེ་རེད། ཡང་ན་ཧ་ཧ་ཧེ་ཧེ་ཧོ་ཧོ་ཧང་ཧ་ཟེར་ནས་འདི་རེད། བཞད་པ་བརྒྱད་སྒྲོག་ཟེར། བཞད་པ་བརྒྱད་དེ་རེད། བཞད་པ་ཟེར་ན་ག་རེ་ཟེར་གྱི་ན་ཆོག་རེད། བཞད་པ་ལ། ཧ་ཧ། ཧེ་ཧེ་ཧོ་ཧོ། མེད། དོན་དག་རེད། དོན་དག་རེད། ག་རེ་ཟེར་ན། དོན་དག་རེད། བཞད་པ་ཟེར་དེ་བཞད་པ་ཟེར་དེ་བཞད་པ་དང་གད་པ་གཅིག་པ་རེད་པ། བཞད་པ་སྒྲོག་ཟེར་གི་རེད། བརྒྱད་ཟེར་གི་རེད་དེ་ལ། རྗེས་བྱེད་ལས་རུང་ཡག་པོ་གཏོང་། དུས་རྒྱུན་ཉམས་ལེན་ཡག་པོ་བྱེད་མཁན་ཡིན་ན། ཨ་ནི་སོ་སོ་བར་ཆད་འདྲ་བྱུང་སོང་ན་དེ་པ་ཅིག་ཐ་ན་པའི་ཆར་པ་ཆེན་པོ་རླུང་དང་ པའི་ས་གཡོས་འཇིགས་པ་རེད་པོ་དེ་འདྲས་བྱུང་སོང་ནས་ཕྱི་ལོགས་ཐུག་ཁ་འདྲ་ཅིག་དང་རི་ཙོག་ཙོག་འདྲ་ཅིག་མཐོང་ས་ཅིག་ལ་འགྲོ་ནས་ཡར་ལོངས་ཏེ་བའི་རྡོ་རྗེ་ཅན་ང་རྒྱལ་བཟུང་ནས་གདེང་ཚོད་ཅིག་གཡས་བརྐྱང་གཡོན་བསྐུམ་བྱས་ནས་ཧ་ཧ་ཧེ་ཧེ་གད་མོ་དཔེ་ཆེན་པོ་འགྲོ་གི་ཡིན་ན་དེ་ཚོ་ལྡོག་འགྲོ་གི་ཡོད་རེད། ང་ལས་ཏོག་ཙེ་ལོ་དྲུག་བདུན་བརྒྱད་དགུ་ཅིག་གི་གྲྭ་པ་རྒན་གི་རེད། དགེ་བཤེས་རྒྱུ་མ་འཇིགས་བྱེད་བསྙེན་ཆེན་བསྡད་པ་རེད། འཇིགས་བྱེད་རེད་པོ་རེད། གསང་འདུས་བསྙེན་ཆེན་བསྡད། ཁོ་ར་གསང་འདུས་མ་འདོན་མི་རོགས་པ་ཚོ་དང་ཆ་ལ་ཏོག་ཙེ་ཐུགས་སེམས་མ་བདེ་ཁོང་ཁྲོ་དཀྲུག་བཞག་ནས། འཇིགས་བྱེད་ཁོ་ར་བཏོན། ཁོ་རང་ཆུང་དུས་འཇིགས་བྱེད་བཏོན་མཁན་ཅིག་རེད། དེ་རྒྱུ་མ་སྨྱོ་རུ་བོར་བྱས་མི་ཚོས་སྨྱོན་པའི་གྲངས་ལ་བརྩི། གྲུབ་ཐོབ་གྲངས་ལ་བརྩི་བ་རེད། ཨོ་དེ་ཡིན་ཞིང་། པས། སྡིགས་མཛུབ་བསྟན་ནས་ཅི་ཧ་ཧ་ཧེ་ཅི་ཟེར་དགོས་མ་རེད། སྡིགས་མཛུབ་བསྟན་མིག་ལྟ་བ་ཙམ་གྱིས། རླུང་དམར་ཚུགས་བསྡད་མཁན་དེ་ཚོ་ལྡོག་ཡག་འདྲ་པོ་དང་དེ་འདྲ་གི་རྟགས་ཆོ་འཕྲུལ་མང་པོ་བསྟན་བཞག་ཕ་ཡུལ་བྱས་ནས། ད། སྤྱི་བོ་རྭ་གཉིས་ཀྱི་བར་དུ་གི་ཞལ་དམར་པོ་དེ་ལ་སྲིན་ཞལ་ཟེར་གི་རེད། སྲིན་པོའི་ཞལ་ཟེར་གི་ཡོད་རེད། སྲིན་ཞལ། མདུན་ནས་ཞལ་གསུམ་བརྩེགས་རེད། མ་ཡི་ཞལ། སྲིན་ཞལ། འཇམ་དཔལ་གྱི་ཞལ་གསུམ་བྱས། མ་ཡི་ཞལ་གྱིས་ཞེ་སྡང་འཇོམས་པ་རེད། སྲིན་ཞལ་གྱིས་འདོད་ཆགས་བཅོམ་པ་རེད། འཇམ་དཔལ་ཞལ་གྱིས་གཏི་མུག་བཅོམ་པ་རེད། འདི་ནི་ཕྱོགས་གཅིག་དེ་རེད། ཁམས་གསུམ་གྱི་གཙོ་བོ་ཞབས་བསྣོལ་དུ་མཛད་པ་ཡོད་པ་དེའི་བའི་ཁྱད་ཆོས་གཅིག་རེད། ཚངས་པ་དང་དབང་པོ་དང་ཁྱབ་འཇུག་ཟེར་ཡ་རེད་པ་དང་ཞབས་འོག་ལ་གནས་ཏེ་ཡོད་རེད། ཁམས་གསུམ་གྱི་བདག་པོ་གཙོ་བོ་ཚངས་པ་རེད། འདོད་པའི་བདག་པོ་དགའ་རབ་དབང་ཕྱུག་རེད། ད་ག་ནང་བཞིན་གྱི་སུམ་ཅུ་རྩ་གསུམ་གྱི་བདག་པོ་བརྒྱ་བྱིན་རེད། ཁམས་གསུམ་ན་ང་མཐོ་ང་བརྗིད་ང་ལས་ལྷག་པ་མེད་ཟེར་མཁན་གྱི་གསུམ་པོ་དེ་ཞབས་འོག་ལ་མནན་པ་ཡིན་ཙང་ཁམས་གསུམ་པོ་ཟ་བར་ནུས་པ་བྱས་པ་རེད། འཇམ་དཔལ་གྱི་ཞལ་མ་གཏོགས་པའི་ཞལ་བརྒྱད་པོ་དེ་ཁྲོ་ཞལ་བྱས་པ་ཞལ་གཅིག་གདངས་བཞག་པ་དེ་ལ་ཡང་ཞལ་གྱི་གནམ་དང་ས་འདྲ་པོ་བྱས། གནམ་ས་བར་དུ་ལྡང་དགོས་བཟོ་འདྲ་པོ། ཞལ་ནི་ལྗགས་འདྲིལ་བ་དེ་ལྗགས་ཀྱི་བའི་ནམ་མཁའ་ན་གློག་རྒྱས་པ་འདྲ་པོ། གློག་འཁྱུག་པ་ལྟ་བུ། ལྗགས་གློག་འཁྱུག་པ་ནང་བཞིན་ཡོད་མཁན། མཆེ་བ་གངས་རི་ལྟ་བུ་བརྩེགས་བསྡད་མཁན། མཆེ་བ་བཞི་བཞི། ཁྲོ་གཉེར་བའི་རྣོ་པོ་རལ་གྲིའི་སོ་ལྟ་བུ་བས་ཤིན་ཏུ་ནས་ཁྲོ་གཉེར་ཁྲོ་བོ་གཞན་ལ་མེད་པའི་ཁྲོ་གཉེར་ཅན། ད་སྨིན་མ་དང་ག་རེ་ཟེར་འདུག་ཁྲོ་གཉེར་ཅན། སྨིན་མ་དང་ནང་ཁྲོ་གཉེར་གྱི་འགྲམ་དུ་སྨིན་མ་དང་སྤྱན་འབྱེད་པའི་དུས་བསྟན་པ། ཨོ་ཡ། ཁྲོ་གཉེར་གྱི་འགྲམ་ཟེར་ཡ་ད་འདི་རེད་ད། ད་སྨིན་མ་ཟེར་ཡ་འདི་རེད། པའི་བསྐལ་པ་འཇིག་དུས་ཀྱི་མེ་ནང་བཞིན་གྱི་མེ་ལྟ་བུ། རྫི་མ་འདི་རེད། མིག་གང་བྲི་དེའི་མེ་ལྟ་འབར་བ། རྫི་མ་དེ་གི་མཐའ་ལ་མེ་ཏོག་ཚུ་ཚུ་ཡོང་བ། སྨ་ར་ཟེར་ཡ་དེ། འདི་ཡིན་མིན་འདྲ། ཨོ། ཞལ་གྱི་ཟུར་ལ་བཅོས་སྨ་ར་རེད། ང་ཚོ་སྨ་ར་དེ་ཕར་འདུག་སེ་ཡོད་རེད། ཁྲོ་བོའི་སྨ་ར་འདུག་སེ་བྱས་ནས་ཡར་འདུག་སེ་ཡོད་རེད། འོ་དེ་ཚོ་བའི་བསྐལ་པ་འཇིག་པའི་མེ་འདྲ་བོ། ཨ་ནི་ཞལ་འགྲམ་ནས་མར་ཁོ་ར་ཁོར་ཡུག་གི་བའི་འདི་ཡོད་རེད་རྒྱ། དེ་བའི་མེ་འདྲ་བོ་འབར་བསྡད་མཁན། སྐུ་ཡི་བ་སྤུ་ཁུང་བུ་དེ་ཚོའི་མེ་འབར་བསྡད་མཁན། བ་སྤུ་དང་གང་ག་མེ་འབར་ཡོང་དུས་ཨ་ཚོགས་བསམ་པ་འདྲ་བོ་དྲན་གི་རེད། ཡང་ཡང་མ་བདེ་ཙི་ཡོང་གི་རེད། བ་སྤུ་ཁུང་བུ་དེ་ཚོ་འདུན་པ་གང་མཛད་བར་དུ་འོད་ཟེར་ཡིན་མཁན། འོད་ཟེར་གྱི་རྩེ་ནས་མེ་དཔུང་འབར་བསྡད་མཁན་བསམ་བློ་གཏོང་ན་བདེ་པོ་ཡོད་རེད། སྤྱན་གྱི་རྩ་དུ་བའི་སྤྱན་གྱི་རྩ་བ་དུ་བའི་དམར་པོ་ཁྲག་རློན་པ་བྱུགས་པ་ནང་བཞིན། སྤྱན་གྱི་འབྲས་བུ་དུ་བའི་ཉི་མ་ནང་བཞིན། བསྐལ་པ་འཇིག་པའི་འཇིག་དུས་ཀྱི་མེ་ནང་བཞིན་ཉི་མ་ནང་བཞིན། ད་འཇིགས་པ་དག་ཀྱང་འཇིག་པར་མཛད་པ་ཟེར་འདུག་ཨང་། ལ་འདུག་ལ་འདུག་དེ་ལས་སོང་བས། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལྷ་ལ་སྡིགས་མཛུབ་བྱ། འོ་ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལྷ་ལ་སྡིགས་མཛུབ་བྱས་པ་ཟེར་དུས་འཇིག་རྟེན་པའི་ལྷ་ལ་སྡིགས་མཛུབ་ཐུར་དུ་བརྐྱངས་ནས་འདུག་སེ་བྱས། འཇིག་རྟེན་འདས་པའི་ལྷ་ལ་སྡིགས་མཛུབ་གྱེན་དུ་བྱས་ནས་སྡིགས་སྡིགས་མཛད་ནས། འཇིགས་པ་དག་ཀྱང་འཇིག་པ་དེ་རེད་པས། ལ་རེད་ལ་རེད། འཇིགས་པ་དག་ཀྱང་འཇིག་པར་མཛད་པ་ཟེར་དུས་འཇིགས་པ་དེ་འཇིག་རྟེན་པའི་ལྷ་མཐུ་བོ་ཆེ་ཚོ་རེད། འཇིག་རྟེན་འདི་ནང་ལ་བ་ང་འཇིགས་ང་ཟེར་ལས་ཞེད་པ་མེད་ཟེར་བའི་གང་ག་ཞེད་དགོས་ས། ཚངས་པ་བརྒྱ་བྱིན་དགའ་རབ་དབང་ཕྱུག་ཟེར་ཡ་འདྲ་པོ་དང་དྲག་པོ་ཟེར་ཡ་འདྲ་པོ་དང་། ཡང་དེ་ཚོ་བའི་འཇིག་རྟེན་ནང་གི་ལྷ་ཆེ་ཤོས་དེ་ཚོ་འཇིགས་པ་རེད། འཇིགས་པོ་དེ་རེད། མི་གང་ག་ཞེད་དགོས་ཡ་ཅིག་ཡོད་རེད། ད་དེ་ཚོ་བ་ཞེ་དྲག་གི་ཆོད་བཅུག་མཁན་དེ་རྡོ་རྗེ་ཅན་རེད། འཇིགས་པ་དག་ཀྱང་འཇིག་པར་མཛད་པ། ད་བྷིང་ཀ་ར་ཡི་སྒྲ་ཆེན་པོ་འགྲོ་དོན་འདུག་པས། ལ་འདུག་ལ་འདུག་བྷིང་ཀ་ར་ཟེར་བྷིམ་བྷིམ་ཟེར་ང་ཚོ་དུས་རྒྱུན་བྷིམ་ཟེར་དེ་རེད། བྱས་ཙང་ཁོས་ཞེས་བྱས་པ་རེད། ཀ་ར་ཟེར་དེ་གྱིས་ཤིག་ཅེས་གུས་པར་གྱིས་ཤིག་ཟེར། གུས་པར་གྱིས་ཤིག་ཟེར་དོན་དག་ཡང་གཉིས་ཚུར་བསྒྱུར་ན་བྷིམ་ཟེར་དེ་གི་འདུས་ཤིག་གནས་གསུམ་གྱི་དཔའ་བོ་མཁའ་འགྲོ་སོགས་གང་ཡོད་པ་དེ་འདི་ག་འདུས་ཤོག་ཟེར། འདུས་པར་གྱིས་ཤིག་ཟེར། འདུ་བར་གྱིས་ཤིག་མ་འདུ་ན་མགོ་བོ་ཁོས་ཤིག་ཟེར་བའི་མགོ་གས་པོ་རྒྱུག་པར་ཟེར་མཁན། So མགོ་ལ་གཞུ་གི་ཟེར་རོ། ད་དེ་བྷིང་ཀ་ར་སྒྲ་བསྒྲགས་མཁན་དེ་སྲིན་ཞལ་རེད་ཡང་། བཞད་པ་བརྒྱད་སྒྲོག་མཁན་དེ་མ་ཡི་ཞལ་ནི་རེད། བྷིང་ཀ་ར་ཟེར་ Wrathful red face. ད་ཞལ་ནང་ལ་མཆོད་ཡ་དེ་མི་ཡི་ཁྲག་དང་ཞག་དང་ཚིལ་བུ་ཟ་བ། ཁྲག་དང་ཞག་དང་ཚིལ་བུ་ཞལ་དུ་མཆོད་ནས་དེ་ནས་དེ་ཟ་བ་ཡིན་ཙང་ཞལ་ནས་མར་ཁྲག་རྒྱུན་ཕོག་སྟེ་ཁྲག་མར་འཛག་བསྡད་མཁན། ཞལ་ནས་ཁྲག་འཛག་དགོས་ཡ་དེ་ག་རེ་རེད་ཟེར་ན་གདུལ་བྱ་ལ་ཆོས་གསུངས་པ་དེ་མཚོན་པ་རེད། ཁྲག་དེ་བདེ་བ་ཆེན་པོའི་རང་བཞིན་རེད། ཆོས་གསུངས་པའི་དོན་དག་སྙིང་པོ་དེ་བདེ་བ་ཆེན་པོའི་ཡེ་ཤེས་རྒྱུད་ལ་སྐྱེ་བའི་ཆེད་རེད། བདེ་བ་ཆེན་པོའི་གནས་ཟེར་ཡ་སངས་རྒྱས་ཀྱི་གོ་འཕང་རེད། དེ་ཆོས་གསུངས་པ་ལ་རག་ལས་པ་རེད། ཆོས་གསུངས་ན་སངས་རྒྱས་ཀྱི་གདུལ་བྱ་སངས་རྒྱས་གོ་འཕང་ཐོབ་དགོས་རེད། གང་གི་དྲིན་གྱིས་བདེ་ཆེན་གནས། སྐད་ཅིག་གཅིག་ལ་ཐོབ་འགྱུར་བ་ཅེས་པ་རེད། ད་ཐོད་པ་སྐམ་པོ་འཇིགས་སུ་རུང་བའི་ཐོད་པ་སྐམ་པོ་ལྔའི་དབུ་ལ་བརྒྱན་ཅིང་ཟེར་འདུག་གོ། འཇིགས་སུ་རུང་བའི་ཐོད་སྐམ་ལྔ་ཡི་དབུ་ལ་བརྒྱན་ས་དེ་ཁྲོ་ཞལ་བརྒྱད་ཀ་ལ་རེད། ཞལ་རེ་རེ་ལ་ཐོད་སྐམ་ལྔ་ལྔ་ལྔ་རེད། ཐོད་སྐམ་ལྔ་བརྒྱུས་ས་གི་ཐག་པ་དེ་རྡོ་རྗེ་ནག་པོ་ཕྲེང་བ་གཉིས་དགོས་རེད། སྟོད་སྨད་གཉིས་ལ་བརྒྱུས་པ་གཅིག་པ་རེད། ཐོད་སྐམ་གྱི་ཁ་འགུགས་ནང་ལ་རྡོ་རྗེ་ནག་པོ་ཕྲེང་བ་གཏོང་། ཨ་ནི། རུས་པའི་འཁོར་ལོ་བརྩིགས་དུས་སུ་ཐོད་སྐམ་གཡོགས་བཞག་དུས་ཐོད་སྐམ་མར་ཟག་མི་རུང་རྡོ་རྗེ་ཕྲེང་བ་གིས་ཚུར་ལྡང་གི་རེད། ཚུར་དབུ་ལ་ཚུར་ལོག་མི་ཡོང་བ་དེ། དབུའི་འཁོར་ལོ་རུས་པའི་འཁོར་ལོ་གིས་ཕར་འབུད་རྒྱག་རྒྱག་གི་རེད། ཐོད་སྐམ་བརྒྱན་སྟངས་དེ་རེད། འདི་ཐོད་སྐམ་དེ་ང་རང་ཚོ་དཀྲུག་བརྒྱབ་ནས་བཟོ་བཞག་པ་ཙམ་མ་ཡིན་པས། འཇིགས་སུ་རུང་བའི་ཐོད་པ་སྐམ་པོ་ཟེར། འཇིགས་སུ་རུང་བ་འཇིགས་རུང་ཁ་ཤས་བགྲད་པས་དེའི་མགོ་ཡིན་ཅེས་པ་རེད། འཇིགས་སུ་རུང་བ་སུ་རེད་ཟེར་ན་གཤིན་རྗེ་རེད། གཅིག་བྱས། བདུད་རེད་གཉིས་བྱས། And then one is the Mara. ཡི་དྭགས་རེད་གསུམ་བྱས། And then Preta. སྲིན་པོ་རེད་བཞི་བྱས། And then Raksha. གནོད་སྦྱིན་རེད་ལྔ་རེད། And then Yaksha. ཨོ་ཡ། So the five heads. དེ་ལྔ་པོ་སྦྲུལ་བའི་ཐོད་པ་སྐམ་པོ་ལྔ་ལྔ་གི་དབུ་ལ་བརྒྱན། ད་ཐོད་སྐམ་ལྔའི་མགོ་ལ་ཡ་རྩེ་ཕྲན་དེ་ལ་ག་རེ་ཡོད་རེད་ཟེར་ན་རྩེ་ཕྲན་དབུས་སུ་མི་བསྐྱོད་པ་རེད། ཐོད་སྐམ་ལྔའི་ནང་། ད་དེ་གཡས་གཡོན་དེ་ཐོད་སྐམ་ཚུ་ལ་མི་བསྐྱོད་པ་རྣམ་པར་སྣང་མཛད་རིན་ཆེན་འབྱུང་ལྡན་འོད་དཔག་མེད་དོན་ཡོད་གྲུབ་པ་ཟེར་བྱས་ནས་འོ་དེ་འདྲ་རྒྱལ་བ་རིགས་ལྔ་གི་དཀྱིལ་ལ་ཡོད་བསྡད་པའི་རྩེ་ཕྲན་གྲུ་བཞི་དེ་འདྲའི་རིགས་ཐོད་སྐམ་མགོ་ལ་བཙུགས་བཞག་ཡོད་རེད། པ་ཏྲ་བརྒྱབ་ནས། ཐོད་སྐམ་ཚུའི་ནང་ལ་ཁ་འགུགས་ནས་ཁ་འགུགས་བར་དུ་རུས་པའི་དྲ་བ་ཉིས་གཤིབ་ཉིས་གཤིབ་བྱས། དྲ་ཕྱེད་གསུམ་གཤིབ་གསུམ་གཤིབ་བྱས། འོ་བའི་ཐོད་སྐམ་གང་ག་ལ་ཡོད་རེད། དྲ་ཕྱེད་དཀྱིལ་མ་དེ་ཐུང་ཙམ་བྱས། དེ་ནས་རིང་རུ་རིང་རུ་གཏོང་ནས་དཀྱིལ་མ་དེ་སྤྱན་དབུས་མའི་ཐད་ཙམ་ཅིག་བཞག་མར་མར་མར་བྱས་གཡས་གཡོན་དུ་སྙན་ཕྱོགས་ཀྱི་ཕྱེད་ཀ་ཙམ་ཅིག་མར་ལེ་ལ་བྱས། ཡང་རྩ་བའི་ཞལ་གྱི་སྙན་ཕྱོགས་དེ་མ་ཡི་སྙན་ཕྱོགས་རེད། མ་ཡི་གི་ཨ་མཆོག་དེ་འདྲ་ཡོང་ཨ། བྱས་ཙང་སྙན་ཆེན་དེ་དེ་རྩེ་ལ་བཏགས་དགོས་རེད། རུས་པའི་འཁོར་ལོ། རུས་པའི་འཁོར་ལོ་རྩེ་ལ་བཏགས། དེ་ལ་དྲ་བ་དྲ་ཕྱེད་བྱས། ད་ག་རེ་འདུག་སྦྲུལ་ནག་པོའི་མཆེ་བ་མཆོག་དང་། སྦྲུལ་ནག་པོའི་མཆེ་བ་མཆོག་དང་། བཞུགས་ཨ། ཨ་རེ་འོ་མ་རེད། མགོ་བོ་རློན་པ་50་ཐོད་པའི་ཕྲེང་བ་ཅན། མགོ་བོ་རློན་པ་50་ཟེར་མིའི་མགོ་བཅད་མ་ཐག་པ། པའི་བཅད་གྲུབ་མགོ་གསར་པ་ཤ་སྟག་ཅིག་50་ཐམ་པ། ཕྲེང་བ་རིན་པོ་ཆེ་གོན་དུ་ཡོད་རེད། དེ་ཡི་བརྒྱུས་ས་གི་ཕྲེང་ཐག་དེ་མི་ཡི་རྒྱུ་མ་ཁྲག་འཛག་བཞིན་པ་ཅིག་ཁྲག་འཛག་དེ་མི་ཡི་རྒྱུ་མ་རློན་པ་ལ་བརྒྱུས་བཞག་པ། To put these things on. བརྒྱུས་སྟངས་དེ་སྤྱི་བོ་ནས་མར་ཨི་ཁུང་སྟོན་དགོས་རེད། འདི་མིད་པའི་རྩ་དེ་ག་རེ་ཟེར་བ་དེ་རུས་ཁོག་འདི་འདྲ་ཅིག་ཡོད་རེད། དེ་ཟེར་ན་འདྲ་འདི་ཚང་ལ་ཀུ་ཀུ་ཟེར་གི་རེད། སྤྱི་བོ་ནས་ཀུ་ཀུའི་བར་དུ་མར་བརྒྱུས་བཞག་ཨ་ནི་མང་དུ་དབུས་སུ་གོན་ཡོང་དུས་བརླ་སྦོམ་ཕྲ་མཚམས་ལ་ཉལ་མཁན་པུས་མོ་གི་མཚམས་ཙམ་མ་གཏོགས་དཔེ་དེ་མ་ཤེས་ས་ལ་བྲལ་རྒྱུ་ཡོད་མ་རེད། སྦྲུལ་ནག་པོའི་མཆོད་ཕྱིར་ཐོགས་དང་། སྦྲུལ་ནག་པོ་གཉིས་རེད། མཆོད་ཕྱིར་ཐོགས་དེ་གཉིས་དེ་ཨ་ནི་མཆན་ཁུང་ནས་འདུག་བྱས་ནས་པའི་སྐུ་ར་ཁ་ཆེ་གོན་དུ་ཡོད་རེད། གཅིག་འདུག་སེ་འདས་བྱས། མགོ་དང་གཞུག་གུ་མཐུད། གཅིག་ནི་འདྲེས་བྱས་མགོ་དང་གཞུག་གུ་མཐུད། ད་ཕལ་ཆེར་འགྲིག་མ་སོང་། སྤྱི་བོ་རུས་པའི་འཁོར་ལོ་ད་བཤད་དགོས་ས་མེད། ཁ་སང་འདི་བ་བཤད་བཤད་ཡོད་རེད། ཁ་སང་བཤད་ས་འདི་ཡིན་ན་མེད་ན་མི་ཤེས་གོ། སྤྱི་བོ་རུས་པའི་འཁོར་ལོ་དང་དབུ་སྐྲ་ཕན་ཚུན་མི་འགྲིག་པ། སྤྱི་བོ་རུས་པའི་འཁོར་ལོ་ད་ཞལ་དགུ་ཡོད་རེད། བྱས་ཙང་འཁོར་ལོ་རྩིབས་མང་པོ་དགོས་ཀྱི་རེད། མདུན་ལ་རྩིབས་ལྔ་དགོས་ཀྱི་རེད། ཡན་པ་ཚོ་ལ་ལྔ་ལྔ་དགོས་ཀྱི་རེད། འཁོར་ལོའི་རྩིབས་དེ་ཚོ་འདུག་སེ་བཀྲམ་ཡོང་དུས། འཁོར་ལོ་དེ་པའི་དྲག་པོ་རི་ཁོག་ཏུ་བཀོད་བྱས་བཞག་པ་མིན་པ་རུས་པའི་ཕྲེང་བ་གི་འཁོར་ལོ་བཞག་བཞག་དུས་དབུ་ལ་མར་འདུག་སེ་བསྡད་མཁན། དེ་སྲིད་ནས་དབུ་སྐྲ་གང་ག་ཡར་སྲིང་ནས་ཡར་ཐོན་པའི་ཡར་ལོང་བསྡད་མཁན། རྩ་བའི་ཞལ་གྱི་སྙན་གྱི་དབུས་སུ་རྡོ་རྗེ་རྩེ་གསུམ་པས་མཚན་པའི་རུས་པའི་འཁོར་ལོ། ལྟེ་བ་དེ་རུས་པའི་འཁོར་ལོ་བྱས། དེ་མགོ་ལ་རྡོ་རྗེ་རྩེ་གསུམ་བྱས། ཕྱི་ལོགས་ཀྱི་བཟོ་ལྟ་དེ་ཕལ་ཆེར་གྲུ་བཞི་ཡིན་གསུང་གི་ཡོད་རེད། གྲུ་བཞི་བྱས། དེ་གཅིག་ལ་རུས་པའི་འཁོར་ལོ་གཅིག་བྱས། དེ་གོང་རྡོ་རྗེ་རྩེ་གསུམ་བྱས། དེ་རྡོ་རྗེ་རྩེ་གསུམ་ནི་མ་རུས་པའི་ཕྲེང་བ་ལྔ་བཞི་ཡིན་པ་ཡོད། གཅིག་གི་ཆབ་ཤོག་བཏགས་ནས་འོ་དེ་སྙན་ཕྱོགས་ལ་བརྒྱུས་བཞག་པ་རེད། ནོ་དེ་ངས་ཡག་པོ་ཞིག་གོ་སོང་མ། ནོ་དེ་གོ་སོང་། རུས་པའི་འཁོར་ལོ། རྩིབས་བརྒྱད་པ། འདི། རྡོ་རྗེ་རྩེ་གསུམ་གྱིས་མཚན་པ། ཕྱི་དབྱིབས་གྲུ་བཞི་པ་ཕྱི་ཡི་གཟུགས་ལྟ་གྲུ་བཞི། དེ་རྩེ་ལ་རྡོ་རྗེ་རྩེ་གསུམ་དེ་སྲིན་མ་རུས་པའི་དྲ་བ་དྲ་ཕྱེད་བཏགས། དྲ་བ་ལྔ། འོ་སྒོ་གཅིག་ལྔ་བཏགས་བཞག་སྤྲང་གི་མ་དེ་མ་འདི་མ་བཏགས་བཞག་ད་ཆབ་ཆོག་རུ་ཅིག་ཆགས་ཀྱི་རེད་བ། ད་གཉན་ལྕོག་ལ་ཨི་ཁུང་ཕིགས་ནས་མདོ་ལུང་བཅད་དགོས་ཀྱི་ཡོད། མདོ་ལུང་། མདོ་ཡག་དེ་མདོ་ལུང་དེ་རྒྱུན་པོ་རེད་པ། དེ་འདྲ་ཡིན་གྱི་མ་རེད། ཨ་ལོང་རེ་ཅིག་གིས་བཏགས་བཞག་འགྲིག་གི་ཡོད་ཀྱི་རེད་བ། ད་ཨ་ལས་རུས་པའི་རྒྱན་དྲུག་དེ་ག་ཚོད་བཞག་གི་མེད་འགྲོ། རུས་པའི་མཆོད་ཆས་མགུལ་རྒྱན་ཡོད། རུས་པ་གི་གཞུང་ཚུར་གཏོང་བཞག་པའི་རྡོ་རྗེ་རྩེ་གསུམ་དུ་བཙུགས་བཞག་ནས་པའི་མཐའ་གཉིས་ལ་རུས་པའི་དྲ་བ་གཉིས་ཤིག་གཉིས་ཤིག་གཏོང་དེ་བར་ལ་རུས་པའི་ཕྲེང་བ་གི་འདུག་ཕར་སླེབས་བཞག་ནས་མར་ཟ་ར་ཚག་བཏགས་བཞག་པ་ཅིག་གི་མགུལ་རྒྱན་ཅིག་ཡོད་རེད། ཕྱི་དབྱིབས་གྲུ་བཞི་གཅིག་ནང་དབྱིབས་འཁོར་ལོ་རྩིབས་བརྒྱད་བྱས་ནས་ཐུགས་ཀ་ཁ་ཐུག་ལ་གཅིག་རྒྱབ་ལ་གཅིག། And the outer འདི་ནས་ཕར་ཐག་པ་གཉིས་གཏོང་། འདི་ནས་གཉིས་གཏོང་། འདི་གཉིས་གཏོང་། འདི་ནས་ཐག་པ་འདུག་སེ་ཕར་བྱས། རྒྱབ་ལོགས་དེ་ལ་བཏགས། རྒྱབ་ལོགས་ཀྱི་ཐག་པ་འོག་གི་དེ་འདིར་བཏགས། འདུག་སེ་བྱས་འདྲེས་བྱས་ནས་སྐོར་ཁ་རེ་ད་དོན་ཡིན། So གཅིག་དེ་འཁོར་ལོ་བྱས། མར་ཆབ་ཤོག་ཅིག་བྱས། ད་དེ་རུས་པའི་མཆོད་ཆས་ཐོགས། སྦྲུལ་ནག་པོའི་མཆོད་ཆས་ཐོགས་གཉིས་བྱས། ཕྱག་གདུབ། དཔུང་རྒྱན། ཞབས་གདུབ། གང་ག་ལ་བའི་རུས་པའི་རྡོ་རྗེ་ལེ་ལེ་རྩེ་གསུམ་པ་ཅིག་གསུམ་གསུམ་ཡོད་རེད། ཕྱོགས་གསུམ་ལ་གསུམ་བྱས། གསུམ་གྱི་བར་རུ་དེ་ལ་དེ་ནས་འོ། མཐའ་ལྕགས་གཉིས། རུས་པ་འདུག་སེ་གཉིས་གཏོང་། དེ་བར་རུ་ལ་ཨ་ཀྲ་པ་ཀྲ་ལས་བཞག་པའི་རུས་པའི་བྱས། འདིའི་ཆབ་ཤོག་དེ་འདུག་སེ་མར་བཏགས། འདིའི་ཆབ་ཤོག་དེ་ཚུར་བཏགས། ཞབས་གདུབ་ཀྱི་ཆབ་ཤོག་དེ་མར་ཡིན་ནོ་ཡ་ཕལ་ཆེར་ཡ་མེད་འགྲོ། འོ་ད་དེ་འདྲ་ཅིག་གི་གདུ་བུ། ཕྱག་གདུབ། དཔུང་རྒྱན། ཞབས་གདུབ་གསུམ། འོག་པག་ཟེར་ཡག་དེ་སྐེ་རགས་རྒྱན་ཅན་གྱི་མིང་རེད། རྡོ་རྗེ་འཇིགས་བྱེད་སྐེ་རགས་བཅིངས་དགོས་ཡ་ཡོད་མ་རེད། ན་བཟའ་མེད་པར་སྐེ་རགས་བཅིངས་གར་བྱས། ཡིན་ན་རྒྱན་གྱི་གྲས་རེད། དགོས་ཀྱི་རེད་པ། འོག་པག་ཟེར་ཡག་དེ་ལ་རྡོ་རྗེ་རྩེ་གསུམ། འདི་འདྲའི་རེད་པ་གཅིག་གིས། ལྔ་དགོས་རེད། གཅིག་དེ་གཅིག་གཡས་གཡོན་ལ་གཅིག་དེ་སྐྱེ་དགུའི་ཟུར་ལ་རེ་རེ་བྱས། ད་འདི་ནས་ཕར་སྐུད་པ་གཉིས་གཏོང་། ཁྲི་ལྔ། འདི་ནས་ཁྲི་ལྔ་གཉིས་གཏོང་འདུག་བྱས། དེ་བར་རུ་དེ་ཨ་ཀྲ་པ་ཀྲ་ཡར་མར་ལྷས་ནས་གཏོང་། ད་འདི་ལ་རུས་པའི་དྲ་བ་མར་ཁུག་ཁུག་དེ་འདྲ་ཅིག་ལྔ་རེད། དྲ་བ་རེ་རེ་བཞིན་ཡང་ཉིས་གཤིབ་ཉིས་གཤིབ་རིང་ཐུང་གཉིས་བྱས་ནས། དྲ་བ་ཉིས་གཤིབ་བྱས་ནས། རིང་ཐུང་གཉིས་བྱས་ནས་ནི་རེ་རེ་བྱས་ནས། དྲ་ཕྱེད་དེ་ང་ཚོ་དུས་རྒྱུན་བར་རུ་དེ་བཏགས་ཀྱི་ཡོད་རེད། འོག་པག་གི་དྲ་ཕྱེད་གཅིག་ལ་བཏགས་དགོས་རེད། དྲ་བ་འདུག་སེ་ཡོད་ནི་དེ་གཅིག་དེ་མ་དྲ་ཕྱེད་གསུམ་གཤིབ་གསུམ་གཤིབ་བཏགས། So རྩ་བ་ཕར་པོ་རྩེ་མོ་སྦོམ་པོ་ཁྲི་ལྔ་ཧྲོབ་རེ་གཏོང་། ཨ་ནི་རྩེ་དེ་ལ་དྲིལ་བུ། རྔ་ཡབ། ནོར་བུ། ཅི་རིགས་སྣ་ཚོགས་བཏགས་དགོས་རེད། དེང་སང་རྣལ་འབྱོར་མའི་སྐུ་ཐང་དེ་ཚོ་ལ་བས། རྣལ་འབྱོར་པ་དར་སོ་ཆེ་སོང་འདྲ། འོག་པག་གི་དྲ་ཕྱེད་དེ་ཚོ་པ། ཞེ་པོ་ཅིག་མར་ལྷས་མ་འཇོག་ནས། ཅ་ལག་བླུག་ས་སི་ར་ནང་བཞིན་བཟོ་བཞག་འདུག་དེ་འདྲ་ཡོད་མ་རེད། ད་དེ་ཚད་ཚད་ཅིག་བྱས་ཡ་རྒྱན་ཆ་དེ་ག་འགྲིག་མེད་འགྲོ། ད་མ་སོང་དེ་ཡ། ད་ཁྱོད་རང་ཚོ་དཔེ་ཆ་ལྟ་གི་ལྟ་གི་བྱེད་མཁན་ལོ་དེ་མ་ལབ་གི་ལབ་གི་བྱེད། གསུས་པ་ཆེ་མ། གསུས་པ་ཆེ་ཟེར་དུས་གྲོད་ཁོག་ཆེན་པོ། གྲོད་ཁོག་ཧ་ལམ་པའི་སྔོ་ཏིང་ངེ་བྱས་པ། མཚོ་ནང་བཞིན་པའི་མཚོ་ཆེན་པོ་ལ་ལྟ་བ་ནང་བཞིན་རྫིག་པོ་རྔམ་པོ་ཆེན་པོ། གསུས་པ་ཆེ་བ། སྐྱེས་བུའི་གཟུགས་ཅན། And naked, being naked now. རེད་པས། ང་རེད། གཅེར་བུ་ཟེར་དུས་ན་བཟའ་མེད་པ་དམར་ཧྲང་ང་ཟེར་གི་རེད། སྐྱེས་བུའི་གཟུགས་ཅན། ད་སྨིན་མ་དང་རྫི་མ་དང་སྨ་ར་དང་བ་སྤུ་ན་དུས་མཐའི་མེ་ལྟར་འབར་བ་དེ་བཤད་ཚར་ཡིན་པ། ད་ནི། རྩ་ཞལ་ནག་པོ་མ་ཡི་གདོང་ཅན་འགྲིག་སོང་བ། དེ་འགྲིག་སོང་། ཞལ་རྣམས་ཤིན་ཏུ་ཁྲོས་པ་ཞལ་དགུ་པ་ཐམས་ཅད་སྤྱན་གསུམ་བྱས་འགྲིག་པ་བྱས། དེ་འགྲིག་སོང་། ད་ཕྱག་གཡས་གཉིས་ཀྱི། ད་ཕྱག་34་ཡོད་རེད། ཕྱག་17་17་ཡོད་རེད། ཡར་ཕྱོགས་རེ་རེ་ལ། ཕྱག་17་བྱེད་ལུགས་དེ། ཕར་བྱེད་ཡོང་བའི་དོན་དེ། འདི་སུག་པ་གཅིག་རེད། སུག་པ་འདི་རུས་ཁོག་ལེབ་ལེབ་དེ། སུག་པའི་ཁ་ལ་རུས་ཁོག་དཀར་ཡོལ་ཁ་གཅིག་ཡོད་རེད། དེ་ལ་ཕྱག་17་གི་ཚིགས་མགོ་བཅུག་བཞག་ཡོད་རེད། ཕྱག་17་དཀར་ཡོལ་ཁ་གཅིག་ནང་ཕར་ཐོན་བསྡད་ཡོད་རེད། དེ་ལ་རྒྱབ་ལ་བརྒྱད། མདུན་ལ་བརྒྱད། གཅིག་དེ་གཅིག་འདི་འདྲའི་རུ་ཞིག་ཡོད། རྒྱབ་ཕྱག་བརྒྱད་དང་མདུན་ཕྱག་བརྒྱད། དབུས་ཀྱི་སྟེང་མ་ཕྱག་གཅིག་བྱས། ཕྱག་གི་འཁོར་ཚུལ་ལ་ཡང་རྭ་ཅོ་ཞང་གསུམ་གྱི་འདོད་པ་མི་འདྲ་བ་བྱས། འགའ་ཤས་ཀྱིས་ཕྱག་17་འདུག་སེ་འཁོར་ཡོད་རེད། འགའ་ཤས་ཀྱིས་གླང་པགས་འཛིན་པ་དེ་ཡིན་གསུངས་པ་ཅིག་གིས་ཕྱག་17་འདུག་སེ་ཚུར་མདུན་ལ་འཁོར་ཡོད་རེད། འདྲ་བྱས་ནས། འགའ་ཤས་ཀྱི་ཁ་ཐུག་དབུ་དེ་མར་འཁོར་ཡོད་རེད། ད་ང་རང་ཚོའི་བརྒྱ་ཆ་བདུན་དང་བརྒྱ་ཆ་བཞི་འདི་འདྲའི་རེད་ད། གཅིག་གིས་གཅིག་མ་འགྲིག་པའི་ཆེད་བྱས་ཙང་ནི་རེ་རེ་བ་ཞིག་མཐོང་གི་རེད། ད་ཕྱག་དང་པོ་གཉིས་ཀྱིས་གླང་པོ་ཆེའི་པགས་པ་མགོ་གཡས་དང་། པུ་ཕྱིར་བཏོན་ཏེ་ལག་པ་དང་རྐང་པའི་པགས་པ་གཡོན་པ་ནས་བརྒྱངས་ཏེ་འཛིན་པ། ཕྱག་དང་པོ་གཉིས་ཀྱིས་གླང་ཆེན་གྱི་པགས་པ་ཉར་ཏེ་ཡོད་རེད། གླང་པོ་ཆེའི་པགས་པ་དེ་མགོ་དེ། མགོ་གཡས་སུ་འཁེལ་གི་རེད། And with the གླང་ཆེན་གཞུག་གུ་གཡོན་ལ་འཁེལ་གི་རེད། པགས་པ་གི་ཤ་རློན་དེ་མགོ་ལ་ཚུར་འཁེལ་གི་རེད། སྤུ་དེ་ཕྱི་ལོགས་ཕར་འཁེལ་གི་རེད། པགས་ཚ་བྱེད་སྟངས་ལོག་དེ་རེད་ད་ཡང་ཉིད། རེད་བ། པགས་ཚ་བྱེད་སྟངས་ལོག་རེད་བ། པགས་ཚ་བྱེད་སྟངས། ད་ལག་པ་གཡོན་པ་རེད། ལག་པ་གླང་ཆེན་གྱི་ལག་པ་གཡོན་པ་དེ་ཕྱག་གཡས་པ་གིས། གླང་ཆེན་གྱི་རྐང་པ་གཡོན་པ་དེ་ཕྱག་གཡས་གཡོན་པས་འཇུ། ལག་པ་དང་རྐང་པ་གཡོན་པའི་པགས་པ་བརྒྱངས་ཏེ་འཛིན་པ། གླང་ཆེན་པགས་པ་དེ་ན་བཟའ་མ་རེད། ཕྱག་མཚན་ཕྱག་མཚན་རེད། ན་བཟའ་ཡོད་མ་རེད། སྐྱེས་བུ་གཟུགས་ཅན་གསུས་པ་ཆེ་བ། གསུས་པ་ཆེ་བ་གྲོད་ཁོག་ཆེ་བ་གསུས་པ་སྐུ་བདག་ལྟོ་བ་ཟེར་ཡ་དེ་གཅིག་པ་རེད། དེ་ནི། ད། ལྷག་མ་གསུས་པ་ཆེ་བ། ལྷག་མ་གཡས་ཀྱི་དང་པོ་ནི་དྲུག་རེད་པས་ཕྱག་མཚན་མགོ་ལས་ཚར་སོང་བ། རེད། འདོད་ཆགས་བརྒྱད། འདོད་ཆགས་བརྒྱད་དེ་ཡི་སྟེང་ལ་ཕྱག་གཅིག་བྱས་ནས་སྟེང་ལ་ཕྱག་དེ་གའི། གླང་པོ་ཆེའི་པགས་པ་དེ་གླང་པོ་ཆེའི་པགས་པ་བརླན་པ་ཤིན་ཏུ་ཁྲག་ལྡན་ཁྲག་ཡང་འཛག་བསྡད་མཁན། དེ་འདྲ་ཅིག་བྱས། སྐུ་ཐང་འབྲི་མཁན་ཚོས་གླང་ཆེན་པགས་པ་དེ་དཀར་པོ་འབྲི་གི་འདུག་བ་ཕྱི་ལོགས། སྤུ་དེ། འདི་གླང་ཆེན་པགས་པ་ཕྱག་མཚན་ཟེར་ཡག་དེ་སྔོ་སྐྱ་ཡིན་གསུང་བ་རེད། ད་གླང་པོ་ཆེའི་པགས་པ་བཤུས་ནས་ཡར་ཕྱག་མཚན་ལ་འཛིན་བསྡད་ཡག་དེ་གླང་ཆེན་གྱི་གཏི་མུག་མཚོན་པ་རེད། གཏི་མུག་གིས་བྲལ་བའི་གཏི་མུག་བཅོམ་པ་མཚོན་པ་རེད། ད་ག་རེ་འདུག་གླང་ཆེན་པགས་པ་ལོག་ཁྲ་ད་ཡ། དང་པོ་ན་དྲུག་ལྷག་མ་གཡས་ཀྱི་དང་པོ་ན་དྲུག་ད་ལྷག་མ་གཡས་ཀྱི་དང་པོ་ན་ཡང་དང་པོ་གཅིག་འདུག་འོང་དེ་ལྷག་མའི་དང་པོ་རེད། ཕྱག་17གྱི་དང་པོ་དེ་གླང་པགས་འཛིན་མཁན་དེ་བྱས། ད་ཁོ་གཉིས་ཡར་ཕུད་ཚར་ནས་ལྷག་མ་16ཡོད་དང་16གི་དང་པོ་དེ་རེད། 16གི་དང་པོ་གཡས་དེ་གི་གྲི་གུག་གཡོན་གྱི་ཐོད་ཁྲག་བྱས་འདུག་ཟིན་ཟིན། དང་པོ་དང་གྲི་གུག་གཉིས་པ་དེ་བི་ཏི་པ་ལ། ནང་། བི་ཏི་པ་ལ་ཟེར་ཡ་དེ། མདུང་གི་རྩེ་རུ་རྣོ་པོ། ལྕགས་སྦུག་རྣོ་པོ་གཅིག་ནང་ལ་རྨ་བྱ་སྒྲོ་བཙུགས་ནས། འདུག་གཞུ་གཏོང་དུས། ཚོགས་སུ་ཐེག་གི་རེད། རྨ་བྱ་སྒྲོ་ཡོད་ཙང་མགོ་ཤོག་ལོག་གི་མ་རེད་དེའི་རླུང་འཛིན་ནས་འཕང་མདུང་བྱས་པར་འཕང་ཡག་གི་མདུང་རེད། ད་འདི་རེད་བ། གཏུན་ཤིང་ཟེར་བ་ད། ང་རེད། གཏུན་ཤིང་ཟེར་ཡ་དེ་གཏུན་ཁུང་བརྡུང་ས་གི་ཤིང་གཏུན་ཁུང་ཟེར་ཡ་དེ་ཀོང་ཀོང་བྱས་དེ་ན་ཕྱི་ལ་བླུགས་བརྡུང་ཡ་དེ་རེད་བ། སྔན་མ་འབྲས་བཀྲུ་བའི་གཏུན་ཤིང་བྱས་པ་རེད། སྔན་མ་ཡིན་ན་འབྲས་དེ་གཏུན་ཆེན་པོ་ནང་བླུགས་དེ་ན་ཤིང་སྐེད་པ་ཉག་ཉག་ཅིག་ལག་པ་གིས་འཇོག་མགོ་སྦོམ་བྱས་མགོ་ཐག་གཉིས་སྦོམ་པོ་བྱས་སྐེད་པ་ཉག་ཉག་དེ་ལག་པ་གིས་འཇོག་ཨ་འདུག་སེ་བརྡུང་། ཡང་མང་གི་ཤོག་ལོ་འདུག་ལྷག་པ་ལ་ཆ་ནས་འབྲས་པགས་པ་དུ་ཤུག་གོ་རེད། དེང་སང་ཡང་འཁོར་ལོ་ནང་གཏོང་བཞག་པ་རེད། སྔན་མ་ཡིན་ནི་འབྲས་བརྡུང་ས་གི་གཏུན་ཤིང་དེ་རེད། ཤིང་སྐེད་པ་ཉག་ཉག་ཡིན་མགོ་རྩ་རྩི་ཡིན་སྦོམ་པོ་ཡོད་རེད། ད་གསུམ་པ་ན་དེ་བཞིན་བཞི་པ་ན་ཆུ་གྲི་རེད་བ། ཆུ་གྲི་ཟེར་ཡག་དེ་ཉ་གི་གྲོད་ཁོག་གཤག་ཡག་ཡིན་ཟེར་ཡག་བཤད་སྲོལ་གཅིག་རེད། ཉ་གི་གྲོད་ཁོག་གཤག་ཡག་གི་གྲི་གཅིག་རེད། ཡང་རྒྱ་གར་ལ་ཆུང་མ་ཟེར་མཁན་ཚོ་གི་སྐེད་པ་ལ་འཁྱེར་ཡག་གི་གྲི་རེད་ཟེར་བྱས་དོན་དུ་ཡང་སྙིང་གྲི་དེ་ཕྲ་ཕུང་དཔལ་ཟེར་བ་དཔལ་གི་ཡོད་དེ་མེད་ནི་མི་ཤེས། ཕར་གཅིག་གཅོག་ཚུར་གཅིག་གཅོག་ནི་ཟེར་ཕར་གཅོག་ཚུར་གཅོག་ཡོད་མཁན་གི་གྲི་གཅིག་རེད་རེད་གྲི་འདུག་དེ་ལ་ཆུ་གྲི་ཟེར་གི་ཡོད་རེད། ཆུ་གྲི་བྱས། ཀ་ན་ཡ་ཟེར་ཡག་འདུག་ཨང་། ང་དང་། ཀ་ན་ཡ་ཟེར་ཡ་དེ་མདུང་ལ་ཞགས་པ་བཏགས་པའི་མདུང་ཞགས་བྱས་པ་རེད། མདུང་ལ་ཞགས་པ་བཏགས་ནས་རྒྱག་ཡ་དེ་སྔན་མ་དམག་ཚོ་མཁས་པོ་ཡོད་རེད། དེང་སང་ཡོད་མ་རེད། དེང་སང་པའི་མཚོན་ཆ་དཔེ་ཞིབ་པོ་ཅིག་དར་ཡོང་བ་རེད་མ་གཏོགས་སྔན་མ་ཡི་མདུང་ཞགས་དེ་ལ་མདུང་ཟེར་མཁན་དེ་ལྕགས་དེ་རྩེ་རྣོ་པོ་བྱས། དེ་གཤོག་པ་རེ་རེ་ཡོད་རེད། གཤོག་པ་འདྲ་བོ་རེ་རེ་བྱས་ཨ་ནི་མར་ཕར་པོ་བྱས། རྒྱ་བ་གཏོང་ཡོད་རེད། འདུག་བཙུགས་བཞག་འདི་ནི་མ་ཤོ་བ་འདྲ་བོ་གཉིས་འདུག་ཟེར་ཡོད་རེད། མདུང་རྣོ་པོ་བྱས། ད་དེའི་ཡུ་བ་དེ་འདི་ལ་ཡ། ཐག་པ་ཞིག་ཡག་པོ་བྱས་བཏགས་ནས། ཐག་པ་སྣེ་མོ་དེ་སྐོར་སྐོར། ལྷུག་ཙི་བྱས་སྐོར་སྐོར་ལག་པ་ལ་ཁྱེར་མདུང་དེ་རྒྱག་མདུང་དེ་རྒྱག་པའི་སྐོར་དུ་མདུང་གཡུག་གཏོང་བ་རེད། མདུང་དེ་འདུག་སེ་རྒྱག་བཞག་དུས་མདུང་དེ་ཐག་རིང་མོ་འགྲོ་གི་རེད། ཐག་པ་དེ་འདུག་སེ་འགྲོ་གི་རེད། ཐག་པ་སྐོར་ར་བསྐོར་བ་དེ་ཤེས་པའི་སྐོར་དེ་ཁོ་ལ་འབྲིང་ཡོད་རེད། ཨ་ནི་འཐེན་གཏོང་དུས་འབྲིང་དེ་གི་མདུང་སྐོར་ར་བསྐོར་བ་རེད། མདུང་མིའི་མགོ་ལོག་ལ་ཅིག་ཐེ་ཆེན་བཤད། འདིའི་གཤོག་པ་དེ་གཉིས་ཀའི་མགོ་ལོག་ལ་འཁོན་ནས་མགོ་ལོག་ཚུར་མདུང་ལ་དཀྲིས་བྱས་མི་བས་བྲལ་འགྲོ་དགོས་པ་ཐག་པ་དེ་གི། དེ་ལ་མདུང་ཤགས་རྒྱག་ཡ་དེ་སྔ་མ་དེ་བ་ཡོད་རེད། ད་དེང་སང་དེ་གོ་རྒྱུ་དང་ཚོར་རྒྱུ་ཡོད་མ་རེད། ད་ཁ་གྲངས་ག་རེ་བ། རེད། ལ་ལ་རེད། དགྲ་སྟ་རེད། དགྲ་སྟ་རེད། དགྲ་སྟ་རེད་པས། དགྲ་སྟ་ད་འདི་བ་རྫ་ཐོར་ཤིང་རྩ་ཡག་གི་ཤི་དེ་རེད། དེ་ཡིན་ནའི་དགྲ་སྟ་ཕྱག་མཚན་ལ་བཞེས་པའི་དགྲ་སྟ་ཡོད་ཙི་ལ་ཕ་སྟ་རི་ཁ་ཆེ། དགྲ་སྟ་ཅིག་ག་སོང་ག་བ་རེད། འདི་ལ་མ་རེད། གཅིག་གིས་དགྲ་སྟ་བརྩིས་ཏེ་མགོ་སྒུར་བཟོ་ཤག་སུ་རེད་གོ་དེ། བདེ་མཆོག་གཅིག་རེད་བ། བདེ་མཆོག་གཅིག་གི་ཕྱག་མཚན་པར་རྒྱག་བཞག་མཁན་གཅིག་ལ། བདེ་མཆོག་གི་དགྲ་སྟ་དེ་བཞི་གསུམ་པ་ན་དགྲ་སྟ་ཟེར་ཡག་གི། དེ་ལ་དགྲ་སྟ་དེ་གྲི་གུག་འདྲ་པོ་གཅིག་ལ་བརྩིས་ཏེ་མགོ་སྒུར་གྲི་གུག་བཟོ་ཤག་ལྕགས་ཀྱུ་འདྲ་པོ་གཅིག་ལྕགས་ཀྱུ་འདྲ་པོ་ཡོད་མ་རེད། དགྲ་སྟ་དེ་ཁ་དེ་ཁ་འདི་འདྲའི་རང་རེད། ཤིང་རྩ་ཡག་གི་དགྲ་སྟ་རེད། སྟ་རི་རེད། And then དགྲ་སྟ་བྱས། བདུན་པ་ནི་མདུང་། ད་ག་རེ། བདུན་པ་ནི་མདུང་ས། མདུང་དེ། བདུན་པ་ན། ནང་བདུན་པ་ན་མདུང་། བདུན་པ། བདུན་པ་ན་མདུང་། ནང་། བརྒྱད་པ་ན། བརྒྱད་པ་ན་མདའ། མདའ་རེད་པས། མདའ་རེད། ཡ། མདུང་བྱས། ད་མདུང་ནི་ཧ་གོ་གི་རེད་ཡ། མདུང་བཙུགས་ཡ་རང་རེད། གང་ག་ལོག་ཁྱེར་བསྡད་ཀྱི་འདུག་མདུང་བྱས། མདའ་རྒྱག་ཡ་དེ་མདའ་དེ་རང་རེད། བརྒྱད་པ་ན་མདའ་བྱས། ནང་། དགུ་པ་ན། ལྕགས་ཀྱུ། ད་དགུ་པ་དེ་བརྗོད་བྱ་ཁེལ་གི་རེད་འདི། ཕྱག་དང་པོ་གྲི་གུག་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་བྱས། ད་རྒྱ་ལུགས་ཀྱི་ཕྱག་བརྒྱད་ཀྱི་ནང་གི་དགུ་པ་དེ་འདི་ཁེལ་གི་རེད། དགུ་པ་ནི་དྲིལ་བུ་རེད་པས། ལྕགས་ཀྱུ་རེད། ལྕགས་ཀྱུ་རེད་པ། ལྕགས་ཀྱུ་ཡོ་བྱས་ཡང་ད་ལྕགས་ཀྱུ་ནུབ་སུ་བཀུག་ནས་འཐེན་ཡོང་ཡ་ལྕགས་ཀྱུ་བྱས་དེ་ཧ་གོ་བ་འདུག་བཅུ་པ་ན། གཡུ་ཏོ་ས། གཡུ་ཏོ་གཡུ་ཏོ་ཟེར་ཡ་དེ་འདི་ཡིན་གྱི་རེད། ཨོ། ཐུ་གཡུ། ཐུ་གང་གི་རྩི་ཅན་ཡོག་ཡིན་འགྲོ། མ་གཏོགས་གཞན་ཡོག་ཤིང་བྱས་མ་གཏོགས་ཆོས་རྒྱལ་གྱི་ཐུ་གཡུ་ནི་སྒལ་ཚིགས་ཅན་དེ་འདྲ་ཡིན་གྱི་མ་རེད། བཅུ་པ་ནི་གཡུ་ཏོ། 11པ་ན་ཁ་གྲངས། འཁོར་ལོ་དང་གསལ་ཤིང་གཡས་པ་མ་རེད་པ། འདུག་གས། གསལ་ཤིང་ཡོད་མ་རེད། མི་འདུག་དགུ་པ་ནི་གཡུ་ཏོ། 10པ་ནི་ཁ་གྲངས་ག་རེ་བས། ལ་རེད། ཁ་གྲངས་ག་བྱེད། 11པ་ནི་ཁ་གྲངས་ག་ས། 11པ་ནི། 10པ་ནི་གཡུ་ཏོ། རེད་པས། ལ་རེད། 10པ་ནི་གཡུ་ཏོ་རེད། ལ་རེད། གཡུ་ཏོ་བྱེད། 11པ་ནི་ཁ་གྲངས་ག་ཨ་ནི། ཁ་གྲངས་ག་བྱེད། And the 11th, ཁ་གྲངས་ག་འགྲིག་པ་བྱེད་ཡ། བདེ་མཆོག་ཁ་གྲངས་ག་གཅིག་པ་རེད། བདེ་མཆོག་ཁ་གྲངས་ག་ལ། སྒྲ་མ་དང་དྲིལ་བུ་དང་ཕན་ཚུན་གསུམ་པ་ཇི་ལྟར་ཡོད་མ་དག་བྱང་གཅིག་མ་གཏོགས་གསལ་ཁ་ཡོང་གི་མེད། རྣལ་འབྱོར་མའི་ཁ་གྲངས་ག་ལ་བསྲུང་བྱ་ཡོད་རེད། ཡང་འགའ་ཤས་ཀྱིས་རྣལ་འབྱོར་མ་ལ་སྒྲ་མ་རེ་ཡོད། བདེ་མཆོག་ལ་སྒྲ་མ་རེ་མེད་པ་ཟེར་གི་འདུག་འཇིགས་བྱེད་ཀྱི་ཁ་གྲངས་ག་དེ་ལ་ནི་རྣལ་འབྱོར་མ་ལ་གཅིག་པ་རེད་དེ་སྒྲ་མ་རེ་གི་གསལ་ཁ་ཡོད་མ་རེད། ཕན་ཚུན་གསུམ་པ་དང་དྲིལ་བུ་གཉིས་ཡོད་རེད། ཕལ་ཆེར་རྣལ་འབྱོར་ཁ་གྲངས་དེ་འདྲ། So it's understand that, བདེ་མཆོག་གི་དེ་འདྲ། ད་ག་རེ་ཁ་གྲངས་ག་ཅི། འཁོར་ལོ་རེད་ཤག་12པ་ནི། འཁོར་ལོ་ཟེར་ཡ་དེ་མཚོན་ཆ་འཁོར་ལོ་རེད། ཁ་སང་ཅིག་བྲིས་ཡོད་པ། ང་ཚོ་འཁོར་ལོ་འདྲ་ཅིག་བྲིས་ཡོད་པ། ལྕགས་ཀྱི་འཁོར་ལོ་རྩིག་བྱེད་ཡོད་པ། ཁ་སང་དེ་གནམ་ལྕགས་འཁོར་ལོ་ཡོད་པ། དེ་འདྲའི་ཆུང་ཆུང་ཅིག་ཡོང་ཚོད་ཅིག་ལྟེ་བ་ལ་ཨི་ཁུང་ཡོད། ད་དེ་ལྟེ་བ་དེ་ལ་ཡར་མར་གྱི་རྩིས་ཡོད་མ་རེད། ལྟེ་བ་དེ་ཨི་ཁུང་བཏོན། དེ་མཛུབ་གུ་མགོ་ལ་བསྐོར། འདུག་སེ་བསྐོར་ནས་ཨ་ནི་གཡུག་གཏོང་དུས་ཁོ་ཆུར་འཁོར་ནས་ཕ་གི་མི་མང་པོ་བསད་བཞག་གི་ཡོད་རེད། འཁོར་ལོ། འཁོར་ལོ་སྒྲུབ་ཡ་དེ་ཡ་དེ་རེད། མཚོན་ཆ་འཁོར་ལོ། ད་ག་འདུག་རྡོ་རྗེ་ཡིན་འགྲོ། རྡོ་རྗེ་རྩེ་ལྔ་པ་རེད་ཤག་ཨ་རེད། ལ་རེད། གསེར་གྱི་རྡོ་རྗེ་རྩེ་ལྔ་རེད། འདི་རང་། དྲིལ་བུ་ནི་རྡོ་རྗེ་ཡོ་བྱས་པའི་དྲིལ་བུ་གཅིག་པ་བྱས། ལང་། རྡོ་རྗེ་ལང་ལ། དྲིལ་བུ་གཅིག་ཡོད་རེད་ཨ་འདུག་དྲིལ་བུ་མི་འདུག་ཨ་ལ་རྡོ་རྗེ་ཐོག་ཨ་ས། ཨོ་རེད། གསེར་གྱི་རྡོ་རྗེ་རྩེ་ལྔ་པ་དེ་དྲིལ་བུ་ཡོད་རྒྱུ་ཡོད་རེད། དེ་མ་ཡིན་པ་རེད། ཁོའི་ཁ་ཐུག་མིན་པ་རེད། ད་ག་རེ་འདུག 11པ་ན་རྡོ་རྗེ་ཐོ་བ་ས། རྡོ་རྗེ་ཐོ་བ་ཟེར་ཡ་དེ། འདི་ཐོ་བ་དངོས་པོ་ར་20པ་དེ་མ་རེད། མེད་མ་འདྲ། ཐོ་བ་རྡུང་ཡ་ཐོ་བ་རེད་དེ། རྩེ་དེ་ཐོ་བ་ལྟག་གོང་དེ་ལ་རྡོ་རྗེ་གཅིག་བྱས། རྩ་བ་ཡུ་བ་རྩེ་དེ་རྡོ་རྗེ་གི་རྩེ་གཅིག་བྱས། དེ་ག་ཡིན་མ་འདྲ། རྡོ་རྗེ་ཐུ་བ་བྱས། རྡོ་རྗེ་ཐུ་བ་དེ་ཡུ་བ་སྤྲད་ས་འདུག་ཟེར་གྱི་མི་རེད། འདི་ལྟག་ཁུང་དེ་རྡོ་རྗེ་བྱས། འདི་མར་ཐུ་བ་བྱས། ཨ་ནི་འདི་འདུག་རྡུང་ཆོག་མཁན་བྱས། ཡུ་བ་སྤྲད་ས། ད། རལ་གྲི། རལ་གྲི་ཟེར་ན། རལ་གྲི་32་བྱས་ཕར་སོ་ཚུར་སོ་ཡོད་མཁན་བྱས། ད་ག་རེ་འདུག་ཅང་ཏེའུ། 16་པ་ན་ཅང་ཏེའུ་ཟེར། ཅང་ཏེའུ་དེ་གི་བཤད་ཚར་བ་འཕྲོ་ལོ། ལོངས་སྤྲོད། ད། ཚང་སོང་ཨ། ལ་ཚང་སོང་། ད་གཡོན་གྱི་དང་པོ། ཁྲག་བཀང་ཐོད་པ། ད་གཡོན་ཕྱག་16་ཡོད་ས་གཅིག་དེ་དང་པོ་དེ། གླང་པགས་མཛད་ནས་ཕྱིན་ཚར་རེད། ད་ལྷག་མ། ལྷག་མ་གཡོན་གྱི་དང་པོ་ཟེར་མ་གཏོགས་ཕྱག་གཡོན་གྱི་དང་པོ་མ་རེད། ལྷག་མ་ཕྱག་ལྷག་མ། གཅིག་ཡར་ཕྱིན་ཚར་ཡིན་ཙང་ད་16་ཡོད་པའི་ནང་གི་དང་པོ་དེ་ཐོད་པ། གཉིས་པ་དང་། ཚངས་པའི་མགོ་བོ་ཟེར། ཚངས་མགོ་རེད་བ། ཚངས་པ་སེར་པོ་གདོང་བཞི་ཡོད་རེད། ལྷ་ཚངས་པ་ལ་གདོང་པ་བཞི་ཡོད་རེད། འོ་དེ་སྐེ་བཅད་བཞག་པའི་མགོ་གཅིག་མགོ་གདོང་བཞི་པོ་ཡོད་མཁན་སེར་པོ་གཅིག་ད་མགོ་འགྱོ་ས་དེ་སྐྲ་དེ་ནས་འགྱོ་དགོས་རེད། སྐྲ་ནས་ཡར་འགྱོ་ནས་འདུག་སེ་འཁྱེར་དགོས་རེད། ད། གསུམ་པ་ནི་ཕུག་ཟེར། ཕུག་རེད་པས། ལ་རེད། ཕུག་དེ། དེང་སང་ཕུག་གི་ལས་ཀ་མི་འདུག་གཞན་སྦ་འདི་ལས་སྦ་པ་པ་ཕ་བུ་དེ་རྐུབ་བཀྱག་བཟོ་བ་ནང་བཞིན་རྐུབ་བཀྱག་སྦ་གི་རྐུབ་བཀྱག་འདུག་ག་དེ་ནང་སྦ་དཀྲིས་ནས། དཀྲིས་ཆེན་པོ་གཅིག་བཟོ་དེ་ཕྱི་ལོགས་ལ་གཅིག་དཀྲིས་གཅིག་ཆེན་པོ་བྱས་ནས་པའི་སྒོར་སྒོར་བྱས་ནང་ལོགས་ལ་ཡུ་བ་ལག་པ་འཇུ་ས་གཅིག་བཟོ། ཐག་རིང་ཐག་ལ་རྔ་མ་ལ་ཚོས་རྒྱག་བཞག་པའི་རྔ་མ་དམར་པོ་དང་ནག་པོ་སྤེལ་ནས་པའི་རྔ་རྒྱན་འདྲ་པོ་རྫིག་པོ་བཟོ། ཨོ་དེ་འདི་ཁའི་མི་ཡི་ཚུར་མདའ་འདྲ་རྒྱག་འོང་དུས་འདུག་སེ་བསྟན་ནས་མཚོན་ཆ་ལེན་ཡག་གི། ཨ་ནི་སྒལ་པ་ལ་ཁོལ་འདུག་ཡང་འདུག་སེ་སྤོ་འཇལ་ཆོག་ཡ་ཅིག་ཕུག་ཟེར་དེ་རེད། ཨ་ནི་ད་ལོ་འདིར་ཕོ་མོ་སྦ་དམར་གླིང་དྲུག་ཟེར། ཕུག་དེ་ལ་གླིང་དྲུག་ཡོད་ཡིན་པ་རེད། སྦ་དམར་པོ་གི་སྦ་ཚོས་རྒྱག་ལྷུ་མ་དེ་ནང་བཞིན་སྦ་དམར་པོ་གི་ཁུ་ལུས་རྩིབས་བཟོས་ནས་རྩིབས་དྲུག་བཟོ་གི་ཡོད་ཡིན་པ་རེད། བྱས་ཙང་གླིང་དྲུག་ཡིན་ཟེར། ཕོ་མོ་སྦ་དམར་གླིང་དྲུག་ཟེར། དེ་ག་རེ་འདུག་གསུམ་པ་ན་ཕུག་བཞི་པ་ན་ག་རེ་ཟེར། རྐང་པ་ཟེར། རྐང་པ་ད་རྐང་པ་མི་ཡི་རྐང་པ་རེད། མི་ཡི་རྐང་པ་བག་བཞག་པད་མོ་ཚང་ལ་བག་བཞག་ལ་ཅི་འདུག་ཟེར་ཁེལ་ཡོད་རེད། ལྔ་པ་ན་ཞགས་པ་ཟེར། ཞགས་པ་རེད་པས། ང་རེད། ཞགས་པ་རྡོ་རྗེ་ཞགས་པ་རེད། ཞགས་པ་དེ་ཞགས་པ་ནག་པོ་ཐག་པ་རང་རེད། རྩེ་ལ་རྡོ་རྗེ་བཏགས་ཡོད། རྡོ་རྗེ་ཕྱེད་ཀ་རེ་རེ་ནི་འདྲ་ཅིག་འདི་ཡོད་མ་རེད། ནི་འདྲ་ཅིག་བཏགས་ཤོག་རེད། གཉིས་ཆ་རྩེ་ལ་རྡོ་རྗེ་རེད། ཁ་སང་ཁ་ཉིན་གཅིག་གི་པར་ལྷ་ཡིན་མོ་ནི་གཅིག་ལ་རྡོ་རྗེ་ཞགས་པ་གཅིག་ལ་གཅིག་ལ་རྡོ་རྗེ་དང་གཅིག་ལ་ག་རེ་ཡིན་ནམ། ལྕགས་ཀྱུ་ཡིན་ན་གཅིག་བཏགས་ཤག་བསམ། དེང་སང་སྐུ་ཐང་འབྲི་མཁན་ཚོ་གི་མཚན་ཉིད་མ་ཚང་ལ་རིས་བཟོ་བྱས་ནས་དཔེ་རིག་པ་བཏང་ནས། སྐུ་ཐང་པར་རྒྱག་བཞག་པ་མཚན་ཉིད་ཚང་བ་ཡག་ག་ཅིག་ཞེ་པོ་ཡོང་གི་མི་འདུག་མ་ཚང་བ་ཤ་ཅིག་ཡོད་འདྲ་ཅིག་ཡོང་གི་འདུག་ལབ་པས། ལ་ལབ་ཡིན། མ་དག་ལ་ཞེ་དྲག་ཡོང་གི་འདུག་བྱས་པས། ལ་མ་དག་པ་ཞེ་དྲག་འདི་སོང་ཡོང་གི་འདུག་ལབ་ཡིན། ལབ་དགོས་ཀྱི། ལབ་ཡིན་ལབ་ཡིན། ལབ་ཚར་བས། ལབ་ཚར་ནས། ཡ་ཡ། ངས་མ་ལབ་ཟེར་ཅིག་གོ་ཅིག་ལབ་ཡིན། ད་རྡོ་རྗེ་འཇིགས་བྱེད་ཀྱི་ཞགས་པ། བདེ་མཆོག་གི་ཞགས་པ། ཆོས་རྒྱལ་གྱི་ཞགས་པ། མགོན་པོ་ཕྱག་དྲུག་གི་ཞགས་པ། གང་ག་ལོ་རྡོ་རྗེ་ཞགས་པ་རེད། བྱས་ཙང་རྡོ་རྗེ་བཏགས་བཞག་པ་ཞགས་པ་ནག་པོ་ཤ་གཅིག་རེད། བཙན་ཞགས་གང་ཡིན་པ་དེ་ལ་ཕྱོགས་གཅིག་ལ་ཨ་ལོང་ཕྱོགས་གཅིག་ལ་ལྕགས་ཀྱུ་རེད། ད་ག་རེ་རེད། གཞུ། ལ། དྲུག་པ་ན་གཞུ་ཟེར། གཞུ་ནི་གཅིག་པ་བྱས་འདིའི་མདའ་གཅིག་འཁེལ་རྒྱུ་ཡོད་རེད་བ། གཡས་ངོས་ལ་དེ་གི། དེ་ཡིན་ཙང་གཡོན་ལ་གཞུ་གཅིག་མ་འཁེལ་བ་ལ་མདའ་རྒྱག་དགོས་ཀྱི་རེད་བ། གཞུ་རང་རེད། ནི། བདུན་པ་ན་རྒྱུ་མ་ཟེར། བདུན་པ་རེད་པས། ལ་རེད། བདུན་པ་རེད་པས། ལ་རེད། བདུན་པ་ན་རྒྱུ་མ། རྒྱུ་མ་མི་ཡི་རྒྱུ་མ་རང་རེད། རྒྱུ་མ་ཡ་རྒྱུ་ཏོག་རྒྱག་འདུག་འཁེལ་ཡོད་རེད། བརྒྱད་པ་ན། དྲིལ་བུ་རེད་ཤག་བརྒྱད་པ་ནི་དྲིལ་བུ་རང་བྱས། ད་འདི་བྱས་དྲིལ་བུ་འདི། ད་འདོད་ཆགས་བརྒྱད་དེ་རྫོགས་བྱས། མ་རེད་ཤུ་བ། བརྒྱད་པ་ནི་དྲིལ་བུ། རེད། ད་རྒྱབ་ལོགས་ཀྱི་ཕྱག་དང་པོ་དེར་རྒྱབ་ཕྱག So now ལག་པ་རེད། ད་དགུ་པ་ན་ག་རེད། ལག་པ་རེད་ཤག་ལག་པ་ཡང་མི་ཡི་ལག་པ་རེད། མི་ཡི་ལག་པ་འདི་ཙམ་ལ་ཕར་བཅད་བཞག་པ་ཅིག་འདུག་འཁེལ་ཡོད་རེད། དེ་ནི། 10པ་ན་དུར་ཁྲོད་ཅིག་རེད། དུར་ཁྲོད་ཀྱི་རས་དེ་རུ་རས་རེད། རོ་སྒྲིལ་བཞག་ས་གི་རེད། དུར་ཁྲོད་སྐོར་ལ་མི་རུ་སྐྱེལ་ག་འགྲོ་མཁན་གྱི་རུ་གུ་གཡུག་བཞག་པ་དེ་རེད། ལ། ནའོ་ལ་འདི་སུ། ད། 11པ་ན་སྐྱེས་བུ་གསལ་ཤིང་ལ་བཙུགས་པ། སྐྱེས་བུ་གསལ་ཤིང་ལ་བཙུགས་པ་ཟེར། གསལ་ཤིང་དེ། ཤིང་རང་རེད། ཤིང་རང་འདྲ་བོ་རེད། མདུང་ཡིན་ན་ཤིང་ནི་གཅིག་གང་ལ་སྐྱེས་བུ་གསོན་པོ་མི་མ་ཤི་ཡ་གཅིག་མར་བཙུགས་ནས་འདུག་སེ་བཙུགས་བཞག་ལེ། ཨ་ནི། འདི་སྦལ་པ་གི་བཟོ་འདྲ་བྱས་བཙུགས་བཞག་པ་ཅིག་ཡོད་རེད། རྐུབ་ལ་ཡང་བཙུགས་ནས། དེ་འཁེལ་འོང་དེ་རེད། སྐྱེས་བུ་གསལ་ཤིང་ལ་བསྐྱོན་པ། གསལ་ཤིང་ལ་བྱོན་པ་བྱས། ད་མེ་ཐབ་རེད། ལགས་རེད། 12པ་ནི་མེ་ཐབ་ཟེར། མེ་ཐབ་མེ་གཏོང་ས་གི་ཐབ་རེད། ཐབ་གྲུ་གསུམ་དྲག་པོའི་སྦྱིན་སྲེག་གི་ཐབ་ནང་བཞིན་རེད། གྲུ་གསུམ་བྱས། ལྕགས་ཀྱི་ཐབ་གྲུ་གསུམ། དེ་མེ་སྒོ་འདྲ་པོ་ཏོག་ཏོག་རླུང་འགྲོ་ཅིག་ཡོད་ངེས་བྱས། དེ་ནང་ལ་མེ་འབར་བསྡད་ངེས་བྱས། འོ་ཆགས་ཀྱི་འདུག་ཟེར་ཁྱེར་ཏེ་ཡོད་རེད། ཐབ་ཁུང་དེ་ལ་སྟེགས་དང་བཅས་པ་ཡིན་གསུང་ཡ་ཅིག་ཡོད་རེད། དེ་ཡིན་ན་ཐབ། སྦྱིན་སྲེག་གི་ཐབ་ལྕགས་ས་གི་འོག་གི་ལྕགས་གྲུ་བཞི་ཅིག་ཡོད་རེད་དང་། དེ་སྒང་ལ་ཐབ་གྲུ་གསུམ་བཟོ་དགོས་དང་། འོག་གི་ལྕགས་གྲུ་བཞི་དེ་དང་མཉམ་དུ། གྲུ་བཞི་གཅིག་སྒང་ལ་ཐབ་གྲུ་གསུམ་མེ་འབར་བསྡད་མཁན་ཅིག་འདུག་སེ་འཇོག་ནས་ཁྱེར་ཏེ་ཡོད་ཡིན་པ་རེད། ད། ཐོད་ཚལ་ཟེར། ཐོད་ཚལ་ཟེར་ཡ་དེ་ཐོད་པ་ཚལ་ཚལ། མི་མགོ་རློན་པ་མིན་པ། ཐོད་པ་གང་ཚང་མིན་པ། འདུག་སེ་བཀོག་ནས་ཐོད་པ་ཆ་འཇོག་རུ་ཅིག་ལ་སྐྲ་ཡོད་དེ་ངས། སྟ་གོང་རྒྱབ་ལ་སྐྲ་བསྡད། མགོ་གི་སྐྲ་ཡོད་མཁན་ཅིག་གི་ཐོད་པ་ཅིག་རེད། ཐོད་པ་ཚལ་ཚལ་ཅིག་རེད། ཐོད་ཚལ། ད། སྡིགས་མཛུབ། མ་རེད། 11པ་ནི་སྡིགས་མཛུབ་རེད་ཤག་སྡིགས་མཛུབ་དེ་ཡང་མི་ཡི་ལག་པ་སྡིགས་མཛུབ་བྱས་བསྡད་མཁན་ཅིག་འདི་ནས་ཕར་འདུག་ཁྱེར་ཏེ་ཡོད་རེད་མ་གཏོགས་ཕྱག་གི་སྡིགས་མཛུབ་བྱས་པ་མ་རེད། ཕྱག་ད་གང་ག་ལོ་སྡིགས་མཛུབ་རེད། ཕན་ཚུན་གསུམ་པ། ལགས་རེད། རེད་པས། ལགས་རེད་ལགས་རེད། ཕན་ཚུན་གསུམ་པ་ད་ཁ་སང་བཤད་ཚར། ཀ་ཕན་ཚུན་གསུམ། བཏགས་ས་དེ་མདུང་ལ་བཏགས་བཞག་རེད། མདུང་། མདུང་ལ། འདི་རེད། ཨོ་འདི་རེད། མདུང་གི་རྩེ་ལ་བཏགས་བཞག་པའི་ཕན་ཚུན་གསུམ་བཏགས་བཞག་པ་ཅིག་ཡོད། མདུང་ཡིན་པ་ཅིག་ཁྱེར་དགོས་རེད། རླུང་རལ་རེད་ཤག་རླུང་རལ་དེ་རླུང་ལྷ་གི་བ་དན་དེ་རེད། ཤིང་ལ་བཏགས་པའི་བ་དན་ཁྲ་བོ་ཡིན། ཤིང་ཡོད་ཤིང་བྱས་དེ་ལ་ཡ་བཏགས་བཞག་པའི་བ་དན་གྲུ་བཞི་ཁྲ་ཁྲ། དར་ལྕོག་གི་བཟོ་འདྲ་བོ་དང་དུ་བཏགས་བཞག་པ་འདྲ་ཞིག་ཁྱེར་རྒྱུ་རེད། འགྲིག་སོང་། ཚང་སོང་ཨ། ཚང་སོང་། ཚང་སོང་། ཨོ་ཡ། ད་ག་རེ་ཟེར་འདུག་དེ་མ་འདོད་པ་ཁོ་རང་ན། ཞབས་གཡས་ཀྱི་དང་པོའི་མིག་ཟེར། ད་ཞབས་བརྒྱད་རེད་དང་ཞབས་བརྒྱད། བརྒྱད་16རོ། ཞབས་16། ཞབས་གཡས་བཞི་ཞབས་བརྒྱད་གཡོན་བརྒྱད་དེ། ཡང་ཞབས་ཀྱི་ཚིགས་མགོ་དེ། དཔྱི་མགོའི་རུས་པ་དེ། རུས་པ་འདི་འདྲ་ཅིག་ཡོང་བ་དཔྱི་མགོ་རྒྱབ་ལོགས་སྒལ་ཚིགས་ཀྱི་མཐའ་དེ། རུས་པ་དེ་ལ་རུས་པ་སྐོར་ཁ་ཅིག་ཡོད་རེད། དེ་ནང་ལ་ང་ཚོ་རྐང་པ་གི་ཚིགས་མགོ་དེ་ཚུད་ཡོད་རེད། ཚིགས་མགོ། རྐང་པའི་ཚིགས་མགོ་རྡོག་རྡོག་དེ་བཅུག་དེ་བར་དུ་ཉག་ཉག་ཅིག་བྱས། དེ་ནི་རྐང་མདུང་འདི་ཡོད་རེད། རྐང་མདུང་དེ་བྱས། རྐང་མདུང་གི་པུས་མོ་བྱས་འདུག་སེ་ཡོད་དང་། བྱས་ཙང་རྐང་པའི་ཚིགས་མགོ་དེ། དཀར་ཡོལ་ཁ་གཅིག་གི་ནང་ལ་ཞབས་བརྒྱད་ཀྱི་ཚིགས་མགོ་བཅུག་དགོས་རེད། ཞབས་བརྒྱད་བརྒྱད་བྱས། ཞབས་བརྒྱད་པོ་དེ་འཕྲེད་འདུག་སེ་ཕར་བང་མ་བསྒྲིགས་པ་བྱས། མདུན་ནས་རྒྱབ་ལ་སྒྲིག་རྒྱུ་རེད། འདི་རེད། མདུན་ནས་ཕར་རྒྱབ་ལ་སྒྲིག་རྒྱུ་རེད། ཞབས་བརྒྱད། ཞབས་བརྒྱད་ཀྱི་གཡས་བརྒྱད་བསྐུམ། གཡོན་བརྒྱད་བརྐྱངས་བསྡད་ཡོད་རེད། བྱས་ཙང་ཞབས་གཡས་ཀྱི་དང་པོ་གཉིས་པ་གསུམ་པ་བྱེད་དུས་ཞབས་གཡས་ཀྱི་དང་པོའི་འོག་གི་ཞབས་བསྣོལ་དེ་ཞབས་རེ་རེ་འོག་ལ་སྲོག་ཆགས་རེ་མནན་ཡོད་རེད། ཞབས་གཡས་ཀྱི་དང་པོ། དང་པོའི་མིག་ཟེར། མིག་བྱས་ད་ཧ་གོ་བ་བྱེད་ཡ། མིག་ཞབས་བསྣོལ་གང་ག་མར་ཁ་སྦུབ་ལོག་བསྡད་དགོས་རེད། མིག་བྱས། གཉིས་པའི་མ་ཧེ་བྱས། མ་ཧེ་ཧ་གོ་འདུག་ང་། ལགས། བཤད་མི་དགོས་བྱས། མ་ཧེ་ཁོ་རང་ཚོས་ག་རེ་ཟེར་གི་ཡོད་པ་ལབ་བཞག་འགྲིག་གི་ཡོད་ད། ལགས། བ་ཕ་ལོ་ནོ། གསུམ་པའི་གླང་བྱས་གླང་། ཨ་ནི། བཞི་པའི་བོང་བུ་ཟེར། བཞི་པའི་བོང་བུ་བྱས་འདི་བར་འདུག་ཨ་ནི། རྔ་མོང་ཟེར། རྔ་མོང་། ལྔ་པའི་རྔ་མོང་། ལྔ་པའི་ཨ་མོ་རྔ་མོང་ནི་བསྡད་འདུག་ལགས། The fifth one is a camel. ཨ་ནི། ལགས། དྲུག་པའི་ཁྱི་ཟེར། དྲུག་པའི་ཁྱི་ནི་ཁོ་ཚོ་དགའ་ཐག་ཆོད་ཡོད་རེད། ཁྱི་མོ་ཞིག་བདུན་པའི་ལུག་བདུན་པའི་ལུག་ཟེར་ན། རེད་པས། ལགས་རེད། བརྒྱད་པའི་བ། བ་མོ། ལགས། བ། བྱས་བརྒྱད་བྱས། ལགས། གཡོན་གྱི་འོག་ལ་བྱ་བརྒྱད་ཡོད་རེད། དང་པོའི་བྱ་རྒོད། བྱ་རྒོད་མིང་ཤེས་ཀྱི་ཡོད། ལགས་རེད། ཨོ་ཡ། བྱ་རྒོད་བྱས། ད་གསུམ་དང་གཉིས་པའི་འུག་པ། ལགས། ལགས་རེད་སོ། བྱ་རོག་བཞི་པའི། བཞི་པའི་ནེ་ཙོ་ཟེར། ནེ་ཙོ་རེད་པས། ལགས་རེད། ཨོ་ནེ་ཙོ། ལྔ་པའི་བོང་ཁྲ། ལགས། ཡིན་གྱི་ཨ་རེད། ལགས་རེད། ལགས་རེད། དྲུག་པའི་བྱ་ཆེན་པོ་ཟེར། བདུན་པའི་བྱ་ཆེན་པོ་ཟེར་ཡ་དེ། དྲུག་པའི་བྱ་ཆེན་པོ། བྱ་ཆེན་པོ་ཟེར་མཁན་འདི་མི་ཤ་ཟ་མཁན་བྱ་དེ་ཅིག་རེད་ནི་ཟ། སྐེ་ལ་ཤ་གི་ཤ་རས་སྒོར་སྒོར་ཡོད་ཁོག་འདི་ཡོད་རེད་ཟེར་གི་འདུག་ད་བདུན་པའི། བདུན་པའི་ཁྱིམ་བྱ། ཁྱིམ་བྱ་ཟེར་ཡ་དེ་ཞིག་མེད་ན་རེད་ཟ། མི་སྐད་རྒྱག་མཁན་ཅིག་ཡོད་ལ། The one who is even able to understand human language. བརྒྱད་པའི། བརྒྱད་པའི་བཞད་ནས་མ་ཟ། བཞད་ཟེར་ཡ་དེ་མཆུ་ཏོ་སྒོར་སྒོར་སེན་མོ་རྣོ་པོ་ཅིག་ཡོད་ས་མ་རེད། ཅིག་ཟ། མ་རེད། མཆུ་ཏོ་ལེབ་ལེབ་ཡིན་མི་འདྲ། མ་རེད་བཞུགས་རོགས་ཨ། ཁྲ་དེ། ལྔ་པའི་ཁྲ། ཁྲ་དེ་བོང་ཁྲ་རེད་བ། ལགས་རེད། བྱིའུ་ཁྲ་དང་ཏོག་ཙམ་མི་འདྲ་གསུང་ཡ་ཞིག་ཡོད་རེད། ག་རེ་ནི་མཆུ་ཏོ་རིང་པོ་ཅིག་ཡོད་རེད་ཟེར་གི་འདུག་མཆུ་ཏོ་ཀྲི་ཀོ་གསུང་ག་ད་དུ་གཅིག་དང་གཉིས་གས་མི་འདུག་མིག་འདི་རེད། བོང་ཁྲ་ཟེར་མཁན་དེ་མཆུ་ཏོ་ལ་རིང་པོ་མེད་པ་དེ་ཡིན་པ་རེད། མེད་པ་ཅིག་མིག་ཞི་མི་མིག་འདྲ་ཅིག་ཡོད་རེད་ཟེར་ཡ་ཞིག་ཡོད་རེད། བྱ་ཆེན་པོ་དེ་གཟུགས་པོ་ནག་པོ། མགོ་དཀར་པོ། གོ་ལེ་ཀ་དང་འདྲ་ཅིག་རེད་ཟེར་དེ་འདི་བ་གི་དེ་ཡིན་པ་འདྲ། མང་པོ་འདུག་རྒྱ་གར་ལ་མང་པོ་འདུག་གོ་ལེ་ཀ་བེ་རང་མེད་པ་ཅིག་ཁྱི་ངས་ད་གི་མི་ཤ་ཟ་མཁན་དེ་ནང་ཤ། ཁྱིམ་བྱ་ཟེར་ཡ་དེ་ནག་པོ། སྐེ་ལ་ཤ་རས་སེར་པོ་ཡོད་མཁན་གྱི་མི་སྐད་འཕང་མཁན་ཚོང་པ་ཚོ་གིས་གསོ་ནས་པའི་ནང་ལ་བཞག་ཡ་དེ་ཞིག་མེད་ན་རེད་བ། མ་རེད། བཞད་ཟེར་མཁན་དེ་ངང་པ་ཡིན་ཏེ་ངང་པ་ཆེན་པོ་ཅིག་ཡོད་དེ། གཟུགས་པོ་ཆེ་ཆུང་ལུག་ཙམ་ཅིག་ཡོད་དེ། མཆུ་ཏོ་ལེབ་ལེབ། And with a very flat beaks. སྐེ་ཁྲ་ཁྲ་ཡིན་མཁན། འོ་ཡ། ད་སྲོག་ཆགས་ཚོ་ཁ་ཕར་ལོག་ནས། དང་པོ་མི་དང་གཉིས་པའི་མ་ཡི་བོང་བུ་ཅིག་དང་འདུག་ཟེར་ཞབས་འོག་ལ་ནས། བྱ་དེ་ཚོ་འདུག་ཟེར་ནས། ད་ཁོང་ཚོ་ཞབས་ཀྱི་བར་དུ་ལ་ཐོ་ལྔ་ཡོད་པ་དང་། དེ་ཡོད་ཙང་སྲོག་ཆགས་གཡས་གཡོན་གྱི་གཞུག་གུ་རིང་པོ་ཡོད་མཁན་ཚོ་གཞུག་གུ་ཐུག་ལ་མ་ཐུག་ཅིག་ཡོད་ཀྱི་ཡོད་རེད། ལྟུང་བ་ཞེ་དྲག་རང་ལས་ཀྱི་ཡོད་མ་རེད། ཞབས་གཡས་ཀྱི་སྲོག་ཆགས་དེ་ཚོ་བའི་དབང་པོ་ད་སྲོག་ཆགས་གང་དབང་པོ་ཚང་བ་རེད། ཞབས་གཡས་ཀྱི་སྲོག་ཆགས་དེ་ཚོ་སྲོག་ཆགས་ཕོ་ཆ་དང་ཅིག་གྲུབ། གཡོན་གྱི་སྲོག་ཆགས་བྱ་དེ་ཚོ་མོ་ཡིན་པ་བྱས། གཡས་ཀྱི་ཞལ་བརྒྱད་བསྐུམ་པ་ནི། དྲེགས་པའི་ལྷ་བརྒྱད་ཐབས་ཀྱིས་གནོན། གཡོན་གྱི་ཞལ་བརྒྱད་དྲེགས་པའི་ལྷ་མོ་བརྒྱད་ལ་རོལ་གསུང་བ་དགོངས་པ་ཡིན་ཟེར་རེད། ད་ཡང་དེ་ལ་ཚངས་པ་དང་བརྒྱ་བྱིན་དང་དབང་པོ་དང་ཁྱབ་འཇུག་བཞི་པོ་དེ་གཡས་ངོས་ལ་རེད། ག་འདྲ་ཟེར་དེ་མ་འདོད་པ་ཁོ་རང་ལ། ཚངས་པ་དང་དབང་པོ་དང་ཁྱབ་འཇུག་དང་དྲག་པོ་དང་། བཞིས་གནོན་ཅིང་། ཚངས་པ་དང་རེད་དང་། ཚངས་པ་དང་། ལུས་སེར་པོ་གདོང་བཞི་ཡོད་མཁན། བརྒྱ་བྱིན་གདོང་པ་གཅིག་ལུས་དཀར་པོ་སྐུ་མདོག་ཁྱབ་འཇུག་ཟེར་གཟའ་ཁྱབ་འཇུག་རེའུ་ལ་མ་རེད། གཟའ་ཁྱབ་འཇུག་རེའུ་ལ་ལྷ་མ་ཡིན་གྱི་དབང་པོ་སྒྲ་གཅན་རེད། ཞབས་གནོན་གྱི་ཁྱབ་འཇུག་དེ་དང་ཕྱི་རོལ་པ་ཚོ་གི་སྐྱབས་འགྲོ་བྱས་བསྡད་ཡག་ཁྱབ་འཇུག་གཅིག་པ་རེད། ཁྱབ་འཇུག་དེ། 30 རྩ་གསུམ་ལྷ་ཡི་དབང་པོ་བརྒྱ་བྱིན་ཉེ་དབང་32ཡོད་པའི་ནང་གི་ཉེ་དབང་དེ་རེད། དེའི་གཡོན་དུ་ཉེ་དབང་ནག་པོ་ནམ་མཁའ་ལྡིང་ལ་ཞོན་པ་ཟེར་ཡ་དེ། And then next. སྐུ་མདོག་ནག་པོ་རེད། ན་འདྲེས་སོ། Black color. ད་དྲག་པོ་འདུག་གོ། ན་འདུག་དྲག་པོ་ཟེར་དབང་ཕྱུག་རེད། དབང་ཕྱུག་རེད། དབང་ཕྱུག་དེ། སྐུ་མདོག་དཀར་པོ་ཡིན་མིན་འདྲ། སྐུ་མདོག་དཀར་པོ་མགྲིན་པ་སྔོན་པོ་ཡིན་གསུང་ཡ་ཅིག་འདུག་ད་དེ་བཤད་སྟངས་བྱས་ནས་རེད། ཐོག་མ། ད་ཉི་མ་ཟླ་བ་གཟའ་འཛིན་གྱི་ལོ་རྒྱུས་ཤིག་འོང་ད་དེ་བ་དེ་ཡིན་མིན་འདྲ་ད་བཤད་མི་དགོས་བྱེད་ཡ། ད་བཞི་བྱས། ཞབས་གནོན་བཞི་བྱས། ད་གཡོན་གྱི་འོག་ལ། གཞོན་ནུ་གདོང་དྲུག་ལུས་དང་གདོང་ཚོ་དམར་པོ་རེད། གདོང་པ་དྲུག་མདུན་ལ་གཅིག་དེ་གཉིས་དེ་གཉིས་རྒྱབ་ལ་གཅིག་བྱས། གདོང་པ་དྲུག་འཁོར་བཞི་འཁོར་གདོང་རེད་འདུག་གཞོན་ནུ་གདོང་དྲུག་དེ་དབང་ཕྱུག་གི་སྤུ་གུ་རེད། ཨའོ་འདི་རེད་མི་འདུག་གཞོན་ནུ་གདོང་དྲུག་ལུང་འདྲེན་དང་། གཞོན་ནུ་གདོང་དྲུག་གི་གདོང་དེ་ནོན་མ་ཉམས་པ་དེ། རྒྱབ་མདུན་གཉིས་ལ་གཉིས་གཉིས་ཡོད་འདྲ། གཡས་གཡོན་ལ་རེ་རེ་བྱས། གཅིག་ཏག་ཏག་གདོང་མེད་པ་བྱས། གཞོན་ནུ་གདོང་དྲུག་དང་ལོག་འདྲེན་མི་འདུག་ལ་འདུག་ལ་འདུག་ལོག་འདྲེན་ཟེར་ཡ་དེ་ཚོགས་བདག་རེད། ག་ནས་ཤ། གླང་པོ་ཆེའི་མགོ་རེད་མགོ་དེ། དེའི་དབང་ཕྱུག་གི་སྤུ་གུ་རེད། སྤུ་གུ་རྒན་པ་ཚོགས་བདག་རེད། ཆུང་བ་གཞོན་ནུ་གདོང་དྲུག་རེད། ཁོ་གླང་པོ་ཆེའི་མགོ་བྱེད་དགོས་ཡ་ལྷ་མ་ཡིན་དང་དམག་འཐབ་ནས་ལྷ་མ་ཡིན་གྱི་ཚོགས་བདག་གི་མགོ་སྤར་བཞག་པ་རེད། མགོ་དེ་བརླག་སོང་བ་རེད། ཁེ་མོ་ཅིག་མ་རག་པ་རེད། ལམ་སང་ལྷ་གི་ཨེམ་ཆི་གིས་ལྟ་དུས་ཙང་ན་མགོ་གསར་པ་ཅིག་རྒྱག་ཅིག་བྱུང་ན་མགྱོགས་པོ་རྒྱག་ན་སོས་པ་འདུག་བཤད་མི་འདུག་ཟེར་ཡ་བྱུང་བ་རེད། དབང་ཕྱུག་དབང་ཆེན་པོ་ཡིན་ཙང་ལམ་སང་མི་གཅིག་གཏོང་བ་ནི་གཡོག་པོ་ཞིག་སུ་དང་ཐུག་བྱུང་ན་མགོ་སྤར་ནས་ཁྱེར་ཤོག་ཟེར་བྱས་ནས་བཏང་བ་དང་། དེ་ཁོ་མི་དང་མ་ཐུག་ལྷ་དང་མ་ཐུག་གླང་ཆེན་ཕྲུ་གུ་གཅིག་དང་ཐུག་གླང་ཕྲུག་གཅིག་མགོ་སྤར་ནས་ཁྱེར་ཡོང་དེ་རྒྱག་བཞག་ནས་གླང་མགོ་རེད་སོང་། ཚོགས་བདག་གླང་སྣ་དེ་རེད། ཟུར་སྡེར་རྩེ་ཟེར་སྤུ་གུ་ཚོས་རྩེད་མོ་རྩེ་གི་ཡོད་རེད། ཟུར་སྡེར་རྩེ་ཟེར་རེད་ང་ཚོ། སོར་མོ་ཟེར་དུས་མཛུ་གུ་རེད། མཛུ་གུ་གི་འདུག་ནང་ལ་ཡོད་འཇུ་ཡ་ཞིག་རེད། དེ་ག་རེ་ཟེར་གི་མི་ཤེས། མདེའུ་གནམ་ལ་ཡར་གཡུག་རྩེད་མོ་རྩེ་ཡ་ཅིག་ཡོད་རེད། གཞོན་ནུ་གདོང་དྲུག་དང་ཚོགས་བདག་གླང་ཆེན་མགོ་གཉིས་ཀྱིས་ཟུར་སྡེར་རྩེ་ཁ་བྱས། གཞོན་ནུ་གདོང་དྲུག་གིས་རྡོ་འཇོག་མ་ཐུབ་པར་རྡོ་དེ་ཚུར་ཡར་ནས་མཆེ་བ་སྒང་ལ་བཞག་ཚོགས་བདག་གིས་མཆེ་བ་གཅིག་རྩེ་བཅག་བཞག་པ་རེད། ཚོགས་བདག་ཚོགས་བདག་ཙི་པ་ཟ་ནས་ཁོས་ངའི་སོ་ཆག་སོང་། ད་ང་གཞོན་ནུའི་ལང་ཚོ་ཉམས་པར་བྱས་སོང་། ཁོ་བསད་གི་ཡིན་ཟེར། ཨ་ནི་དབང་ཕྱུག་གི་ཚོགས་བདག་དབང་ཆེན་པོ་རེད། དབང་ཕྱུག་གིས་ད་ཁྱོད་རང་ལང་ཚོ་ཉམས་པར་བྱས་པའི་རྐྱེན་གྱིས་བསད་དགོས་ཡོད་ན། ཁོ་རང་ཡར་ཁྱོད་རང་ཚོའི་བར་དུ་བཞག་ཤོག་ཁྱོད་རང་ཡར་ལང་ཚོ་རྒན་པ་རེད་བ། ད་ཁོ་རང་ལང་ཚོ་ཁྱོད་རང་ཚོ་ཅིག་རེད་སོང་། ཡར་རྒན་གཞོན་ཁྱོད་རང་ཚོ་རེད་སོང་ན་བསད་ཆོག་གི་རེད་ཟེར་བྱས་པ་རེད། བྱས་ནས་ཨ་ནི་དེ་བ་ཅིག་ལ་ག་རེ་བྱས་ནས་ཐབས་རེ་སྤྲད་ནས་ཡར་རྒས་རུ་འགྲོ་རྒྱུ་མེད་ལ་བྱིན་གྱིས་བརླབས་ཙང་གཞོན་ནུ་གདོང་དྲུག་ཟེར་དགོས་ཡ་དེ་རེད། གསོད་རྒྱུ་མ་རག་པ་རེད། ཚོགས་བདག་དབང་ཆེན་པོ་ཡོད་རེད། དབང་ཆེན་པོ་བྱས་ནས་པས་དེ་བ་མ་སྐོར་ར་རྒྱབ་འགྲོ། འཛམ་བུ་གླིང་དང་འཆི་བདག་ལ་སྐོར་ཡང་རྒྱབ། ཆོས་བྱེད་མཁན་ལ་བར་ཆད་ཞེ་དྲག་བྱས། ཁོ་བགེགས་ཀྱི་གཙོ་བོ་རེད། བགེགས་ཀྱི་རྒྱལ་པོ་རེད། ནག་ཕྱོགས་པ་ཅིག་རེད། དེ་འདྲ་བྱས་དེ་ནས་ཡར་སླེབས་ཡོང་དུས་ཁོ་རང་ཡར་མི་ནང་ཡོང་དུས་ཞབས་ཕྱི་ཚོ་དགུ་དྲག་ཏུ་མ་འགྲོ་མེ་ཏོག་རེ་ཁྱེར་བསུ་ག་འགྲོ་གི་རེད། ཚོགས་བདག་ཁོས་བར་ཆད་བྱས་ནག་ཕྱོགས་པ་བྱས་ཞེ་དྲག་དེ་འདྲ་བྱས་བསྡད་ནས། དབང་ཕྱུག་གི་སྤུ་གུ་ཡིན་ཙང་དེང་སང་ཕྱི་རོལ་པ་ཚོས་ལྷ་བྱེད་ཀྱི་འདུག་ཨང་། ཡབ་དབང་ཕྱུག་ཨ་མ་ཨུ་མ་དེ་ཝ་བུ་ཚོགས་བདག་གསུམ། ཁོ་ཚོ་མེ་མེ་གསུམ་ཁོ་ཚོས་ལྷ་བྱེད་ཀྱི་འདུག་ཨ། དེ་འདྲས་རེད། དེ་ནས་ནང་ཕྱི་ཅིག་ལ་ཁོ་བཏུལ་བའི་དུས་ལ་བབ་ནས་སྤྱན་རས་གཟིགས་ཀྱིས་བཏུལ་བ་གནང་བ་རེད། ཁོ་འཛམ་བུ་གླིང་ནས་མར་སྐོར་ཡང་འགྲོ་དུས་བར་དུ་ལ་སྤྱན་རས་གཟིགས་ཡར་ཚོགས་བདག་ལ་སྤྲུལ་ནས་ཡར་ཕེབས་སོང་། ཞབས་ཕྱི་ཚོས་ཚོགས་བདག་ཕེབས་ཀྱི་འདུག་ཟེར་ཡར་བསུ་བ་བྱས་ཡར་གདན་འདྲེན་ཞུ། ཨ་ད་སྒོ་རྒྱབ་ཤོག་དེ་རིང་ང་འདྲ་བོ་ཅིག་སླེབས་ཡོང་། སྡུག་ཅག་ཅིག་སླེབས་ཡོང་། རྩ་ནས་ཡར་ནང་དུ་མ་གཏོང་ཟེར་སྒོ་རུ་ཕར་བརྒྱབ་བཞག་ནས་ཡར་སྦུག་ལ་བཞུགས་བསྡད་པ་རེད། ད་དེ་དུས་ཁོ་བསུ་མཁན་ཡོད་མ་རེད། རྩིག་པ་ཟ་ནས་ཡར་ཡོང་སྒོ་འགྲམ་སླེབས་ནས་དེ་སྒོ་བརྡུངས་པ་རེད། སྒོ་ཕྱེ་ཡོད་མ་རེད། སུ་ཡིན་པ་བྱས་པ་ཁྱོད་སྒོ་ཕྱེ་གི་མེད་པས་ང་ཁྱོད་ཚོའི་རྗེ་བོ་ཡིན་ཟེར། ཧང་། ཁྱོད་ང་ཚོ་རྗེ་བོ་ད་གི་ནས་ཕེབས་སོང་། ངན་པ་ཁྱོད་སུ་ཡིན་མ་འཇུག་ཟེར། ཅི་བྱས་འདི་བྱས་མེད། སྒོ་བུད་བཞག་བཏང་ནས་ཡར་འཛུལ་ཡོང་། ཡག་པོ་ལས་དེ་ཁོ་རང་འདྲ་པོ་བྱེད་ཀྱི་བསྡད་ཡོད་རེད། ཨ་ནི་ཡ་མཚན་ག་འདྲ་ཡིན་འགྲོ་བསམ། དེ་འདྲ་ཅིག་ལ་སྤྱན་རས་གཟིགས་ཀྱི་བྱིན་རླབས་ཀྱིས་ཁོ་བཏུལ་ནས། བྱེད་ཡ་ར་པོ་རྩ་ནས་མ་རྙེད་པ། ཨ་ནི་ཁོ་རང་གི་སེམས་དེ་སངས་རྒྱས་བཅུག་སྤྱན་རས་གཟིགས་ཀྱི་ཡེ་ཤེས་པ་ཡག་པོ་མཛོད་དེ་ཁོ་རའི་ཁོག་པ་ནང་ཞུགས་ནས་ཁོ་རང་གི་བཟོ་ལྟ་བྱེད་ཚོགས་བདག་བྱེད་དེ། ཕྱི་རོལ་པ་ཚོས་ཧ་མ་གོ་ཚོགས་བདག་རང་ཡིན་པ་རེད་བསམ་དེང་སང་བསྟན་གྱི་ཡོད་རེད། ང་རང་ཚོ་གི་ཚོགས་བདག་སྤྱན་རས་གཟིགས་ཀྱིས་བཏུལ་ཚར་བའི་ཚོགས་བདག་མཇུག་མ་དེ་ཡིན་པའི་ཁུལ་བྱས་ནས་དེང་སང་ཚོགས་བདག་དམར་ཆེན་དེ་ལ་རྗེས་གནང་འདྲ་མི་འདྲ་གསུང་རྩིས་ཡོད་རེད། དབང་སྡུད་ཀྱི་ལྷ་རེད། ནོར་ལྷ་རེད། དེ་ཚོ་ཕྱི་ནང་གཉིས་ཀའི་ལྷ་བསྟེན་དགོས་ཡ་དེ་རྒྱུ་མཚན་དེ་འདྲ་ཅིག་རེད། བི་ན་ཡ་ག་ཟེར་གི་རེད། ཚོགས་བདག་ལ་བགེགས་རྒྱལ་ཅེས་པ་རེད། ག་ན་པ་ཏི་ཅེས་པ་ཚོགས་ཀྱི་བདག་པོ་ཟེར་རེད། ད་གཞོན་ནུ་གདོང་དྲུག་དང་ལོག་འདྲེན་དང་ལོག་འདྲེན་ཚོགས་བདག་ཅེས། ཟླ་བ་དང་ཉི་མ་ནམ་མཁའ་བ། ཟླ་བ་དང་ལྷ་ཡི་བུ་ཟླ་བ་རེད། སྐུ་མདོག་དཀར་པོ་རེད། ཉི་མ་ལྷ་ཡི་བུ་ཉི་མ་སྐུ་མདོག་དམར་སེར་རེད། ད་ཞབས་གནོན་ཚུར་འགྲིག་འཇིག་རྟེན་ནང་གི་ལྷ་ང་མཐོ་ང་བཞི་བཞི་གི་ལྷ་མཐོ་བོ་ཆེ་བཞི་པོ་དེ་བཞི་བཞི་བྱས་བརྒྱད་པོ་དེ་ཞབས་འོག་ལ་གནོན་པ་ཡིན་ཙང་འཇིག་རྟེན་ཐམས་ཅད་ལས་པའི་ཞབས་འོག་ཏུ་གནོན་པའི་ཚུལ་དེ་རེད། ཕྱག་34་ཞབས་16་གང་ག་ལོག་གི་མཐིལ་དེ་བས་དམར་པོ་རེད། ཕྱག་མཐིལ་དེ་ཚོ་དང་ཞབས་མཐིལ་གང་ག་ལོག་ཁྲག་རློན་པ་བྱུགས་པ་ནང་བཞིན་གྱི་དམར་པོ། འཇིགས་བྱེད་རེད་བ་ད། ཕྱག་34་དང་ཞབས་16་གང་ག་ལོག་མཐིལ་དེ་དམར་པོ་ཁྲག་རློན་གྱིས་བྱུགས་པ་དང་དམར་པོ། ཨ་ནི་སེན་མོ་དེ་ཚོ་རིང་པོ་རྣོ་པོ། རྩེ་དེ་རྣོ་པོ་ལྕགས་ཀྱུ་ནང་བཞིན། ཨ་ནི་སྐུ་གཟུགས་ལས་སྐྱེས་པའི་མེ་དཔུང་རབ་ཏུ་འབར་བའི་ཀློང་དཀྱིལ་ན་བཞུགས་པ་སྐུ་ལས་འོད་ཟེར་སྣ་ལྔ་ཕར་ཚུར་ཅིག་སོང་ནས་མེ་ལ་འབར་དཔུང་ལ་གྱུར་ནས་མེ་དཔུང་ཆེན་པོའི་དབུས་ན་བཞུགས་བསྡད་པའི་བཟོ་འདྲ་བོ། མེ་དཔུང་དེ་གི་པའི་ཚ་སྒྲ་དང་འུར་སྒྲ་ཡོང་བ་དཔེར་ན་ཤིང་སྐམ་པོ་མོ་ཆེན་པོ་ལ་མེ་སྲེག་གཏོང་རྒྱུ་ཚ་ཚ་ཚ་ཁོག་ཁོག་ཁོག་སྒྲ་ཞེ་པོ་བསྒྲག་རྒྱུ་ཡོད་རེད། འོ་དེ་འདྲ་ཚ་སྒྲ་དང་འུར་སྒྲས་པའི་ཞེད་སྣང་གི་པ་སྙིང་འགས་དགོས་ཡག་གི་སྒྲ་ཆེན་པོ་དེ་འདྲ་སྒྲོག་བསྡད་མཁན་མེ་དཔུང་གི་ནང་ལ་བཞུགས་བསྡད་ཡོད་བསམ་པ་རུ་བྱས་ནས་དམ་ཚིག་པ་བྱེད་ཡ་དེ་རེད་དེ་རེད། ད་སེམས་དཔའ་སུམ་བརྩེགས་བྱས་བཞག་གནད་འགག་མི་འདུག་ད་རང་ཉིད་དམ་ཚིག་སེམས་དཔའི་ཐུགས་ཀར་ཟླ་གདན་ལ་ཡེ་ཤེས་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་སྐུ་མདོག་སེར་པོ་ཡིད་དུ་འཕྲོག་པ། ད་དེ་བཤད་དགོས་ཡ་ཡོད་མ་རེད། རང་དམ་ཚིག་སེམས་དཔའ་རྡོ་རྗེ་འཇིགས་བྱེད་བྱས། དེ་ཡི་ཐུགས་ཀ་ལ་ཡེ་ཤེས་སེམས་དཔའ། ཟླ་བའི་དཀྱིལ་འཁོར་གྱི་སྟེང་དུ། ཡེ་ཤེས་སེམས་དཔའ་འཇམ་དཔལ་གཞོན་ནུ་ད་གིན་ད་རིང་ཁ་མ་ཅི་བྱས་ཡིན་པ། འོ་དེ་ག་ནང་བཞིན་པའི་གླེགས་བམ་དང་རལ་གྲི་འཛིན་མཁན་སྐུ་མདོག་སེར་པོ་གཞོན་ནུ་ཆ་ལུགས་ཅན་ཞིག་ཐུགས་ཀ་ལ་པའི་བཞུགས་སོང་བསམ་པ་ཡེ་ཤེས་སེམས་དཔའ་བྱས། དམ་ཚིག་སེམས་དཔའ་འཇམ་དཔལ་གཞོན་ནུ་ཡེ་ཤེས་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་སྐུ་མདོག་སེར་པོ་ཡིད་ཙམ་འཕྲོག་པ་ཞིང་གཞོན་ནུའི་རྒྱན་གྱུར་པ་སྤྱི་བོར་རིག་པ་ལྔ་ལྡན་པ། ར་ཡི། རིག་པ་ལྔ་ལྡན་པ། རྒྱན་ཐམས་ཅད་པ། ད་དེ་ཡི་ཐུགས་ཀར་ཟེར་བ་རེད། ད་འཇམ་དཔལ་གྱི་ཐུགས་ཀ་ལ་ཉི་མའི་དཀྱིལ་འཁོར། དེ་ཡི་ཐུགས་ཀ་ཨ་ལས་བྱུང་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཡི་གེ་ཨ་ཡོངས་སུ་གྱུར་པ་ལས་ཉི་མའི་དཀྱིལ་འཁོར་དམར་ཆི་ལེ་བ་བྱས། ད་ཉི་མའི་དཀྱིལ་འཁོར་ཏིང་ངེ་འཛིན་ཟེར་བ་ཧཱུྃ་ཡིག་སྔོན་པོ་འོད་ཟེར་ལྔ་འཕྲོ་བ། ཧཱུྃ་ཡིག་མཐིང་ག་འོད་ཟེར་ལྔ་ད་རིང་བཤད་ཡིན་པ། ཞབས་ཀྱུ་ལས་འོད་ཟེར་ལྗང་གུ། ཧ་ལས་འོད་ཟེར་དམར་པོ། ཧ་ཡི་མགོ་བོ་ལས་འོད་ཟེར་སེར་པོ། ཟེར་ཡ་དེ་ད་རིང་ཟེར་ཡ་ནང་བཞིན་རེད། ད་དེ་བཤད་རྒྱུ་རྒྱག་དགོས་མི་འདུག་འོད་ཟེར་རྣམ་པ་ལྔ་འཕྲོ་བསྡད་མཁན་གྱི་ཧཱུྃ་ཡིག་ཅིག་བྱས། དེ་ཏིང་ངེ་འཛིན་སེམས་དཔའ་རེད། དམ་ཚིག་སེམས་དཔའ་ཟེར་ཡ་ཕྱི་ལོགས་ཀྱི་སྐུ་གཟུགས་དེ་རེད། དེ་ཡེ་ཤེས་པ་ཚུར་ཡོང་ཞུགས་ཕར་གཤེགས་ཚུར་གཤེགས་བྱེད་ཡག་གི་གཞི་དེ་པོ་དེ་ཡིན་ཙང་དམ་ཚིག་སེམས་དཔའ་བྱས་པ་རེད། ད་འགྲེལ་བཤད་ཡོད་ཞུ་ཡ། རེད་བ། དེ་སེམས་དཔའ་སུམ་བརྩེགས་ཟེར་ད་དམ་ཚིག་པ་ཡེ་ཤེས་སེམས་དཔའ་ཏིང་ངེ་འཛིན་སེམས་དཔའ་གསུམ་ཚུར་སོན། སེམས་དཔའ་སུམ་བརྩེགས་ཚར་རེད། ད་དཀྱིལ་འཁོར་རྒྱལ་མཆོག་བཤད་རྒྱུ་དེ་ཡོད་རེད། དེ་སང་ཉིན་བཤད་ཨ་ཚར་ད། དཀྱིལ་འཁོར་རྒྱལ་མཆོག་གལ་ཆེན་པོ་རེད། གསལ་པོ་བཤད་དགོས་ཀྱི་རེད། ཨ་ནི་དེ་ནས་མ་སེམས་འདི་རེད། སྤྱན་འདྲེན་རེད། མཆོད་པ་རེད། བསྟོད་པ་རེད། བཟླས་པ་རེད། ལས་རྒྱལ་མཆོག་རེད། དེ་ཚང་མས་མི་ཤེས། ག་ཚད་ཚ་ཚ་དེ་ཚང་ལ་བཞག་རྒྱུ་རེད་ད། མ་རེད་པས། ཚ་ཚ་གཡུག་ཤོག་རྒྱུ། ཡ། ད་དེ་རིང་འདི་བྱས། ད་སང་ཉིན་རིམ་པ་འདུ་བྱ་བ་ནི་མང་བྱས་ནས་དཀྱིལ་འཁོར་རྒྱལ་མཆོག་ཞེས་ཞུ་རྒྱུ་བྱས། འོ་ད་རིང་འདི་འདྲས་བྱས། ད་དེ་མ་བརྗེད་པ་བྱས། བཤད་པ་དེ་ཚོ་སེམས་ལ་བཅངས། བདག་བསྐྱེད་དེ་མར་བཏོན། དེ་གོང་ནས་ཞུ་དག་གཏོང་གོ་ག་ཨ་འདུག་ད། འདི་ཁྲིད་པའི་སྒང་ལ་ལས་ཀ་ལ་འགྲོ་དགོས་པ་བྱས། བསམ་བློ་གཏོང་རྒྱུ་བྱས་ཅི་ཚོ་ཏོག་ཙམ་དཀའ་ལས་ཡོད་རེད་དེ། དེ་བརྗེད་སོང་ན་ཕངས་པ་རེད། དཀའ་ལས་ཀྱང་འཕྲོ་བརླག་ཕྱིན་པ་རེད། ཡང་ཡང་། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ། སངས་རྒྱས་ཞིང་དུ་དབུས་མཐའི་འཕོ་བ་ཡི། འགྲོ་ཀུན་རྣམ་དག་སེམས་མ་བསྐྱེད་པ།